ཤང་འགྲོ་འདྲ་ཞིག་འདུག་ལེ་ཚོ་རེ་གི་རང་དེ་ཡིན་ནི་དེ་དེ་རྒྱལ་ལ་ཅི་དྲིན་ལན་ཅི་སྤྲད། དྲིན་ལན་འཕྲོད་ང་ཚོ་ལ་དྲིན་ལན་ག་རེ་སྤྲད། ཅི་ཁྱེད་རང་ལ་རྒྱལ་གྱི་མ་རེད། ངོ་ལ་ད་དུང་རེད་མ་འདྲ་འདྲ་རེད། ཁྱོད་གོ་ཟེ་དེ་ལས་ནང་དུ་ཤ་ཚ་མོ་སྙིང་རྗེ་མོ་ཞོ་ལ་ལ་རེད། ཨ་ནུ་དྲན་གི་ནང་ལས་གི་ཡིན་གི་རྒྱུ་རུ་དེ་རིང་ཆུ་བཟང་ལོ་ཡིན། དེ་ཉི་མ་ལ་དེ་རེད་འོ་ཡ། འདྲ་མ་རེད། ད་རེས་ཁྱེད་གོ་རྒྱུ་མེད་ཀི་ཁྱེད་ཉི་མ་རྒྱ་ཡོང་དགོས་པ་ཁ་འཕྲུ་དྲག་གི་འདྲ་ཁྱོད་འདྲ་རྒྱ་ན་ཡོང་དགོས་པ། གོ་རྒྱུ་མེད་ཀི་སྐད་ཆ་བཤད་ཤི་ཅར་མེད། གོ་རྒྱུ་མེད་མི་སྐད་ཆ་བཤད་ཤི། འདི་འདྲའི་ཐག་གི་ཉན་རྒྱུ་མེད་པ་གོ་རྒྱུ་མེད་པ་ཡོང་མ་ལ་ཡོང་དགོས་པ་ཁྱོད་འདྲ་དང་རྒྱ་ན་བསྡད་པ་ག་འདྲ་ཞིག་ཏུ་འགྲོ་ཁོ་ནི་ཁོ་ནི་ཁོ་ནི་གོ་ནི་བཟོ་ཁོ་ནི་ཁྱོད་འདོད་ངས་ཁྱོད་ལ་ཟེར། ཁྱོད་ལ་ངས་ཟེར། ཁྱོད་འདོད་ཀྱི་དབང་ཧོང་ཁྲི་བརྒྱ་ཚོ་སྟོང་ཚོ་ཡོད་མེད་ན་ཡིད་བཞིན་ནོར་བུ་ཁ་ཚོང་ཁ་ཚོང་བྱས་ཁྱོད་འདོད་རེད། མདོ་ད་ཀོ་ནང་གི་རྒྱུ་རྩེད་མོ་ཅིག་རྒྱལ་གི་ཤ་ཁྲེ་དེ་སྤྲད་མི་དགོས་དེ་རེད། ན་ཅོག་དེ་པ་གི་དེ་བཅུ་ནས་ནང་འགྲོ་ཞིག་ཤ་ཁྲེ་དེ་འདྲ་འདྲ་དེ། ཨ་དེ་ཤ་གི་ཁྲེ་སྤྲད་ཅག་ཤེ་ན་སྤྲད་དགོས་ལེ། སྤྲད་ཅག་མ་བྱས་ཚོ་རེ་ཤ་དེ་འདྲ་འདྲ་མི་འདྲ་ཁེ་ཤ་ཁྲེ་མ་སྤྲད་ན་མི་རེད། ཁ་ཚོ་ཨོ་ཡ། དཔའ་རྩལ་གྱི་ལག་ལོག་ར་ལོག་དེ་ན་ཡོད་ལེ་མ་ཁ་ཁྲུ་སྤྲད་གི་ང་ཟེར་ང་ཟེར། ངས་ཟེར་གོ་རེ་ཁ་ཁྲུ་ཤ་སྤྲད་བསྡད་པ་བསམ་ནོ་འདྲ་མི་འདྲ་དེ་ན་མི་གཏོང་ཇོ་རོ་པ་ཡེ་ཅི་ཟེར་རེད། ཡོང་ངོ་ནོ་དཀར་མཛེས་ཀྱི་ལོ་དང་མང་པོ་ནོ་མི་མང་པོ་ཅིག་ནོ་ཁ་ཏེ་ཤ་ཅིག་བྱེད་ང་རང་རྩེད་མོ་རྩེ་བུ་ཅོ་ཅོ་རེ་སྐད་ཆ་བཤད་གི་འདུག་ནང་མ་ནང་ལ་ཕྱག་དེ་འདི་འདི་ནི་སྒོར་མོ་སྟོང་ཕྲག་གསུམ་བཞི་རེ་བཞི་གསུམ་རེ་བཞི་རེ་བྱས་ཡོད་དེ། དེ་ནས་བཅུ་ལྡན་ནང་རེ་ཅི་ཨེ་པའི་གྲ་སྒྲིག་ཅིག་ངོ་མ་འདྲ་ཁྱེད་ཐུང་འདུག་ལ་སྒོར་མོ་སྟོང་ཕྲག་བཞི་གསུམ་རེ་བཞི་རེ་ཁྱེད་འདྲ་རེ་ཁྲིད་འགྲོ་འདུག་དོ། ཁྱོད་ངོ་མ་འདྲ་ཁྱེད་ཐུང་འདུག་ལ་སུ་ཅི་འགྲོ་འདུག་ལ་མ་གོ་འདུག་ལ། གོ་རྒྱུ་གོ་རྒྱུ་ཚོར་རྒྱུ་མེད་སྐད་ཆ་མ་བཤད་ཅི་རེད། ཡ་ཇོ་རིན་པོ་འགྲོ་ལེ་མ་སུ་ཅི་འགྲོ་ལེ་མ་འགྲོ་མི་འགྲོ་ལེ་མ་ཁྱི་ལེ་མ་ཏོ་ཏྲ་ཡག་ཟུ་རེ་ཏ་ལ་འགྲོ་འདུག་ཟེར། ཁ་གི་ང་གི་བྱེད་ཤེས་ཡོད་ང་གི་ལས་ཤེས་ཡོད་ཟེར་ཅི་ཟེར་གི་མ་རེད། འགྲོ་ལེ་མ་དེ་འདྲ་འགྲོ་འདུག་མི་འདུག་ཁྲིད་འདུག་མི་འདུག་ཁྲིད་འདུག་མི་འདུག་ལ་ཡང་མི་འགྲོ་འདུག་མི་དེ་འདྲ་ལ་ཡང་མི་ངི་གི་ད་གི་ནོ་དེ་འདྲ་ཟེར་འདུག་ལྷ་ཉི་རྡོ་ཅི་མི་ལང་ས་ཁྱོད་འགྲོ་གི་ཉེ་གི་སུ་ཅི་མེད་ན་ཞིག་ད་ཁྲི་ཆ་ད་ཡི་ལ་མི་ཤོད་དེ་གི་འཇའ་ཏོ་རྩོད་པ་ཁྱོད་རེ་ཁྱོད་རྩོད་པ་རེ་འདི་ལ་ཁྱོད་ཁྱོད་དེ་འདུག་སུ་ཅི་ཡོད་རེ་མ་གོ་དེ་ར། འཇའ་པོ་རེད། འཇའ་པོ་རེད། འཇའ་པོ་དེ་རིང་འཇའ་པོ་འཇའ་པོ་འཇའ་པོ་ཤོད་རྒྱལ་རེད། ཁྱོད་རེ་འདུག་ཨ་ཅི་ཅོ་དྲན་འདུག་འདྲེ་འདུག་བ་རེ་དེ་རེ་དྲན་མ་འཇའ་པོ་རེད། ང་ལོ་ཟླ་ཅི་བྱེད་མཛད་ཡོད་ན་ཇོ་ཡི་ཡིན་ནོ་བུ་ངས་ཁྲིད། མི་ཁྲིད་རེ་ཇོ་རེ་ཡིན་ནོ་བུ། སྒོར་མོ་རག་ཚ་ཅི་ཕོ་ཁུ་རེ་ང་ལ་ཅི་ཚོ་རྫ་ཚོ་རྫ་པ་ང་ལ་སོ་རྒྱུ་རེད། རྫ་ཚེ་རོ་རེ་ང་ལ་སོ་རྒྱུ་རེད། ཡ་ཡ་འདའ་ལ་ཤི་རྫ་ཚེ་རོ་རེ་ང་ལ་སོ་རྒྱུ་རེད། ཨོ་ཡ་ངས་སྐད་ཆ་དྲང་པ་ཡིན། ཨོ་ཡ། ཕ་མ་སྤུན་མཆེད་རེ་ང་ལ་སོ་ཡིན། ངས་དད་མེད་ཅིག་ལས་ཁ་རོག་མི་ནང་ནང་མོ་ཅིག་ལས་ཁྲི་དང་ཁྲི་བརྒྱད་ཡོད་ན་སུ་ན་ལང་ནི་འགྲོ། ང་འདྲ་ཅིག་རྒྱལ་རྫས་ཡོད་མི་བུ་ཅིག་ཡིན་ན་ནང་མོ་དེ་འཛོག་གི་མ་རོག་ན་རྩ་དེ་ནི་གཙང་མ་ཉི་པའི་ཡོད་ན་དེ་སེམས་དེ་ལས་མི་ཁོ་འདྲ་དྲག་གི་ཟ་རོ། དེ་མ་ཡོང་ཏིས་སུ་ཁོ་རེ་ཁོ་ཅི་འདྲ་ཡིན་ཟ་རོ། དེ་ནི་དུ་རེ་ནི་ཟ་རོ་དེ་ནི་བསྡད་པ་ཚང་མ་སང་ནོ་དེ་འདྲ་ཀུན་ཏུ་བསྡད་པ་སང་ནོ་དེ་འདྲ་མི་གཏོང་མོ་ཡོད་ལེ་རེ་གོང་དེ་ལ། འོ་ཡ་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 ད་ཁྱོད་སང་ལོ་དེ་མི་ཅོག་ཞིག་ཡ་འོ་ཡ། ད་ཁྱེད་རྒྱལ་མ་རང་རེད་མི་ཚེ་འདི་མི་ཅོག་ཞིག་ཡོད། རང་ཅི་འདྲ་རང་ཅི་འདྲ་ཡིན་ན་བསྡད་པ་སང་ནོ་དེ་འདྲ་གཏོང་རེད་མི་མང་པོ། རང་ཅི་འདྲ་རང་ང་ནང་མོ་རེད། ཁྱེད་ང་ནང་མོ་ཡིན་ན་རང་ཅི་འདྲ་ན་རང་ཟེར་ང་ནང་མོ་མ་ར་མྱི་རེད། ཁྱེད་རེ་མྱི་རེད་ན་ཁྱོད་ཀྱི་ཅི་ཞིག་ག་ཞིག་ཕེའོ་ཅི་ཧྲ་ན་ཡིན་ཅི་མི་ཅི་ཅི་ཞིག་ཁྱི་དགོས་བསམ་གྱིན་གི་ལས་བསྡད་པ་དེ་འདྲ་སང་ནོ་མང་པོ་གོ། ངས་ང་གི་ཅི་ན་ཁྲེལ་མེད་ཁ་རོག་པེ་པེ་ལོག་ལོག་གོ་ད་ཟེར་ལེ་ཁྱོད་རེ་སྐྱིད་པ་རེད་དེ་མ་རེད་ཟེར། བསྡད་པ་རྒྱུ་ཡོད་ན་ཕེའོ་ལྟད་མོ་དེ་འགྲོ་མོ་ཡོད་ལེ་ད་ཁ་སེ་འགྲོ་མོ་ཅི་ཧྲ་མོ་ཡོད་ལེ་ཅི་ཟེར། མི་རང་འདི་བྱས་ཡིན་ན་ང་འདི་བྱས་ཅི་ཡིན་ན། ད་ཉེ་ལེ་འགྲོ་ཡིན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 ། མོ་འགྲོ་པ་ཨ་ཡོ། ཁ་འགྲོ་རེ་ཟ་ར་དུར་ངེས་ཟེར་རང་ཟེར་ཡི་ཅར་མོ་ཁ་འགྲོ་རྒྱལ་གི་ར་ཅི་ཏུ་ཁ་འགྲོ། ཧོ་ཏོར་ས་ཧ་ད་ཧ་ད། ཅར་མོ་ཁ་འགྲོ་རྒྱལ་གི་ཁ་འགྲོ་ཏྲ་ཡིག་དང་འཛིན་འདུག་འདུག་ཨོ་ད་དེ་ཡི་ས་མི་འདུག་ཚེ་ཚང་མ་ཁ་འགྲོ་རྒྱལ་གི་ར་ཁ་འགྲོ་ལོ་ཡི། མི་ཉེ་ཚང་མ་ང་ཁ་འགྲོ་རྒྱལ་གི་ར་ཁ་འགྲོ། ཁོ་སྡུག་རི་ངེས་སེ་མི་ཙང་ནི་མ་ཙ་ཡོད་ལེ་མ་ཁོ་རི་ཀླད་པ་ནི་དེ་ན་སྡུག་རི་ངེས་སེ་རང་ཁོ་འདུག་ལེ་ལྷ་རེད། ན་ཞིག་ཅི་སྡུག་ན་དེ་ཁོ་རི་ཀླད་པ་ནི་དེ་ན་དེ་ཁོ་དེ་དེ་ལེ། ཨ་རོ་ཤི། བཀའ་འདྲི་གི། ཟ་རོ་རྒྱ་རེ་མི་ལེན་དུ་སེ་མ་ཡ་ཁྱོད་ལེན་ཚར་རེ་ཅི་རེ་གོ་ཚོ་ཅོ་ཅོ་ཤེས་ཡིན་ལ་ལེ་ལེ་མི་ལེན་དུ་ཅི་ཤི། ཁྱོད་ལ་ཅི་ཁ་བདེ་ཕ་བཤད་བྱུང་ངོ་མ་ར་དེ། ཨེ་སྡུག་མ་དེ་འདྲ་ང་སེ་མ་ཡ་གཞི་ལ་མ་དེ་འདྲ་ངའི་ནང་མྱི་ཚང་མ་ཕེའོ་སོང་དུ་ཚང་མ་བསམ་ནོ་སྡུག་མ་དེ་འདྲ་ཁུ་མི་ལྷ་རེད་དེ་མིན་ན་ཤི། རྒྱ་རེ་ང་རེ་སེ་མ་ལ་ལེ་དེ་འཇོན་ད་ལ་ཤི་མི་ལེན་དུ་རྫི་བོ་རེད་ཅི་ཤི་འགའ་སེ་ཀོ་ཁེ་རྒྱལ་མ་ཡ་ཀོ་དེ་ལེ། ཨོ་ཡ་ཨོ་ཡ། ད་ཁྱོད་ཀྱི་ནས་ཨོ་ཕི་ཀ་ཏྲ་ཅིག་བྱས་འདི་ཏྲེ་ཏྲེ་ཤེས་ཧོ་ཅིག་བྱས། དེ་ནས་ཁྱོད་རེ་དེ་ནས་སེ་ཡོང་དུ་ལ་དེ་ནས་སེ་ཡོང་ན་རང་ལས་ཏྲེ་ཏྲེ་ཤེས་ཧོ་བྱས་ཏྲེ་ཤེས་ཧོ། ཐོ་མོ་མི་བྱས་ཏྲེ་ཤེས་ཧོ་བྱས། རྗེས་ལས་མི་ཤེས་ཧོ་གུ་རི་ངེ་སེ་མི་ཏྲེ་ལས་མ་རྗེས་ལས་མི་ཁོ་ཏྲེ་ཏྲེ་ཤེས། འདི་པ་ཁོས་ཤེས་ཏྲེ་ཤེས་ཧོ་ན་རེ་ང་། རོ་ཁྱོད་ཏྲེ་ཤེས་ཧོ་ཅི་ཏྲེ་འདུག་ཅེས་ཏྲེ་ཉེ་ཡོད་ལྷ་མི་ན་ཤི། ང་ལ་ཏྲེ་ཤེས་ཧོ་ཚེ་ཏྲེ་ཆོག་ག་ལ་པ་ཏྲེ། ཅི་ཏྲེ་ཅེས་རྒྱ་ཁྱོད་ཏྲེ་ཤེས་ཧོ་ཏྲེ་ཉེ་ཡོད། ཅི་ཡོད་རེད་ཁྱོད་རེ་པ་ཅི་རེ་ཅི་ཟ་ནོ། ཁྱེད་རིགས་ཀྱི་སེམས་ནི་ཅི་ཤེས་མ་རེད་མེད། ང་ཁོང་ཁྲོ་ཆ་ཤེས་ལས་རྒྱུ་ཡོད་མ་རེད་མེད། ཕོ་གསར་ཡོད་གི་ན་སེམས་ཚད་ཡོད་མེད་གྲོ་ཤང་ཡོད་མེད་ཡིན་ལེ་ཡིན། ཨོ་ཡ། ཨོ་ཡ་ཕོ་རྒྱ་ནི་འགྲོ་གི་དེ་ཕོ་རྒྱ་སྙིང་རླུང་བཀྲུས་ས་གི་ཡིན། མོ་རྒྱ་སེམས་པ་བཀྲུས་ས་གི་ཡིན། ཨོ་ཡ་གཟུགས་ཤེས་ཨ་གི་ན། གཟུགས་ཆེ་ཆེ་པོ་ཅི་མེད་ཀི། 不用上，没打，不用上， འོ་ཡ། ཤེས་བ་ཁ་ངོ་ཡོག་ཡ་དོ་ཅི། མ་ད་མི་ཅི་སེམས་ཤེས་རྒྱ་རྒྱུ་མེད་ན་གི། འོ་ཡ། རྣོ་རྒྱུ་འགྲོ་གཏོང་དུས་གཏོང་། ཅི་འོ་ཉིད་ཡག་པོ་ཡིན། ངས་གནས་གྲོང་ནས་ཡིན། ཁྱོད་དེ་ང་གཉིས་གཉིས་གཏོང་ནོ་གུ་ཤེས་ཡོད་དོ་གུ་ཤེས་མི་ཅི། ང་འདས་མ་ཤེས་དྲ་ཐོག་རེད། ངས་མི་ཡན་ཡོད་ཁས་མི་ཤེས། ངས་ཁོ་རི་རྩེ་ནས་ཀྱི་རེད་དེ། ཡིན་ན་ཡང་ང་གན་འདི་ནོ་ནི་ང་འདི་རུ་གཏོང་ཡིན་ནོ་ཡིན། ནང་མ་ནང་ཡོད་ཡིན་ན་འདྲ་གཉེན་ནང་ཡིན་ན་འདྲ། མ་རྩ་ཁ་འདྲི་བཀྲ་ཤིས་རྒྱུ་ནི་ཐུབ་ཀྱི་ཤེས་ཡ་ཡོད་མི་ཆེ་དེར། མ་རྩ་ན་ཤེས་རེད། ད་ངས་ཁྱོད་རེ་ཤེས་ཡ་ཡོད་ན་འཇིག་ལེ་རེད། ཁྱོད་རེ་ཤེས་ཡ་ཡོད་ཁྱོད་རེ་ཤེས་ཡ་མི་དགོས་ཅི། དེ་རེད་ད་དེ་རེད་དེ་རེད། ང་ལ་གོ་སྤྲེལ་ཤེས་བ་དྲི་ལོ་ས་ཅི་ཡིན་རེད་གོ། དྲི་ལེ་མི་ཁྱོད་རང་ཅི་དྲི་གི་མེད། ཁྱོད་ཤེས་ཡ་དེ་ཡ་ཟེར་ན་ང་ཁྱོད་ལ་སྤྲེལ་ཤེས་བ་གོ་མ་ན་ཅི་དྲི་གི་སྤྲེལ་ཤེས་བ་ཅི་དྲི་འདི་རེད་ད་དེ། ལ་མི་སྤྲེལ་ཤེས་བ་རོ་ཁྱོད་སྤྲེལ་ཤེས་བ་གོ་མ་ན་ང་རུ་དྲི་ལེ་ཤེས། ངས་ར་དུ་ཚ་འཕྲོ་ལོག་མི་བྱེད། འོ་ཡ། གཏོང་ཀ་མ་ཅི་རོགས་ད་སྤྲེལ་ཤེས་བ་ང་རུ་ང་རུ་དྲི། དུ་ཚ་འཕྲོ་ལོག་མ་ཚ་མི་བྱེད། ལ་མི་ཁྱོད་སྤྲེལ་ཤེས་བ་ཁ་རོ་མ་ཤེས་གི་ལ་རྒྱ་ལ་མི། ལ། རྒྱ་སྐད་ཅི་ཁྱོད་ཅི་ཅི་ན་གི་རེད། སྤྲེལ་ཤེས་བ་རྒྱ་ན་ནི་ཁྱོད་ཀྱི་མེད་སེ། ཅི་རྒྱ་གི་རེད་དེ་རྒྱ་ཁྱོད་མ་སྤྲེལ་ཤེས་བ་མ་རྒྱ་རེད། ཁྱེད་རྒྱ་མི་སེར་རྒྱ་སུ་ཆུ་རི་ཕང་སུ་རེད་རྒྱ་རེད་དུ་ཕེའོ་མི་ཧྲང་ཅི་བྱེད་ལེ་ད་ད་རེད། ཤེས་མི་གཉིས་སུ་ཅི་ཡར་ཁ་ནི་ཚ་ཡི་འདུག་ད་འོ་ཅི་ཡིན། དེ་དེ་དེ་རེད་ཡ་སྤྲེལ་ཤེས་བ་རྒྱ་ཡ། རྒྱ་ལ་མི་སྤྲེལ་ཤེས་བ་རྒྱ་ལ་མི་ཁྱོད་ང་ཁྱོད་སྤྲེལ་ཤེས་བ་དྲན་འདུག་ཅི་མེད་ཡ་ཅི་རྒྱ་གི་རེད། ཅི་རེད་དྲན་རྒྱུ་མེད་ན་མེད་རེད། ངས་ཁྱོད་རྒྱ་ལ་མི་ཟེར་ང་དྲན་རྒྱུ་མེད་ཡ་དེ་ཁྱོད་ང་ཁས་ན་ཅི་ཕེར་རྒྱ་ལ་མེད། ཡང་ཁྱེད་རང་ང་ལ་ཁྲེལ་བ་ཁ་ཁ་ཐོན་འདུག་ལོ། འདས་ལོ་ཅི་ཅི་ཅི་ཁྲེལ་ཤེས་པ་མ་དྲན་ན་ཁྲེལ་བ་ཁ་ཁ་ཐོན། ཡ་ཁྱོད་ངའི་རྒྱ་ལེ། ང་ཁྱེད་དེ་ན་ཁྱོད་ཏི་སུ་ཁྲོ་བ་དེ་མ་རྩ་མི་རྩ་ཟེར་ཅེ་གི་ཅེ་ལེ་ཡི་ལྷ། ལྷ་དེ་མ་དེ་དེ་རྒྱ་ནི་རྒྱ་ལྷ་ཁྱོད་ག་ཟེར་མ་དེ་ང་ཁོང་ཁྲོ་དྲག་གི་ཅི་ཟ་མ་ཟ་རྫས་ཡི་ཏི་སུ་ཁྲེལ་བ་མི་རྩ་ཟེར་ཅི། ཏི་སུ་མེད་ན་བཟོ་རྒྱུ་རེ་གོ་དྲག་ག་འགྲོ་མི་གོང་ཚ་ལེ་ཏི་སུ་མི་འགྲོ་མི་དེ་ཁྱོད་དེ་གོང་ཚ་ཤི་ཏི་ཁྱེད་ད་བ་ཁོང་ཁྲོ་དྲག་གི་མི་ནོ། འཇང་ད་ལྷ་ཤི་དང་བཀྲ་ཤིས་རྒྱལ་གཉིས་ནང་ཁེར་ཟེར་གི་རེད་གོ། འཇང་ད་ལྷ་ཤི་དང་བཀྲ་ཤིས་རྒྱལ་ཏི་སུ་ཁྲེལ་བ་མི་རྩེ་ཟེར་ཁས་ལེན་ཐོག་ཅག་བཞག་དེ། འོང་ཁ་འདྲི་བཀྲ་ཤིས་ཀྱི་ཏི་སུ་ཁྲེལ་བ་རྩེ་ཅི་ནུས་གོ་རེད་ཟེར་མི་རེད་གི་རེད། ད་དེ་ང་རི་ཟ་མ་ཟ་ད་ཐུ་བ་ཡ་ཚ་རེད་དུ་མི་རྩེ་དགོས་རེད་ལ་དེ། དེ་ང་རི་ང་ང་རི་ཕོ་རེ་ནོ་རེ་ཐུ་རེ་ཟ་ཐུ། ཨོ། ཁོ་རེ་ཁྱོད་ཟ་མ་ཟ་དུས་ཡིན་གྱི་མི་གྱི་མགོ་སོང་འགྲོ་འདུག་གོ་མ་འདུག་གོ་མ་སོང་དེ་ཚོ་མ་ཟ་མ་ཟ་དུས། གཉིས་ལ་གཉིས་ལ་གཉིས་ལ་དྲི་མི་ཡོད་མ་རེད་ལེ་ཆེ་ཤེས་རེད། ཚང་མ་ལ་ཡོད་ཤེས་ཡོད་མ་རེད། གཉིས་ཚང་མ་ལ། གཉིས་ཚ་རེ་ཚོ་རེ་ད་གོང་ཁྲི་པ་དེ་ཡོད་ཅི་ཡོད་མ་རེད། ཝང་ཧུང་ཆེ་རི་ཆེ་ཚད་ལ་རྩི་རྒྱུ་ཅི་ཡོད་མ་རེད། དཀར་མཛེས་སོང་ཤོད་པོ་རེད་དེ་གོ་ཀྲུང་རྒྱ་ཁའི་ཧོ་ཅོ་ཅོ་རྒྱལ་ཅི་ཡོད་རེད་མི་ཚེ་ཕྱི་ཐག་གི་ཕྲེང་བ་འདྲ་མི་འདྲ་འདུག་ཅི་ཡོད་མ་རེད། ཨོ་ཡ་ཚང་མ་དེ་འདྲ་ཡིན། ཨོ་རྒྱུ་རུ་རྒྱུ་རྒྱུ་ལ་དཀར་མཛེས་སོང་ཤོད་པོ་གོ་ཀྲུང་རྒྱ་ཁའི་བ་དེ་རྒྱུ་ནས་ཁོ་ནས་ར་ཀོང་པ་ཁ་ཉོ་གི་ན་ཅི་ཏོ་ཅི་ཀོ་ཅི་ཀོ་ཡ་ཙུ་ཅུ་ཅུ་ཀྲུང་རྒྱ་ཁའི་ཧོ་ང་ལ་སུ་ཅུ་ཤི་དུས་ཚད་ཅི་ཀོ་བ་ཤོ་ངས་ཁྱོད་ལ་ཀོ་གི་ཆེ་ཅི་དེ་དོ། ཅོ་རུ་པོ་དེ་ནོ་ཐོག་ཅེ་རྒྱུ་ཆེ་པོ་ཅོ་ཅོ་ཝང་ཧུང་ཅོ་ཅོ་གི་ལས་ཀའི་ཅོ་ཅོ་རེད་འདུག་དེར་ག་ཚོ་ཆ་ད་ཉེ་མི་གོ་ཁྱོད་ལྟ་འདུག་འདྲ་ཁྱོད་ཁྱོད་འདྲ་ཅི་ལྟར་ང་ལྟ་ལ་མི་གོ། ད་ཅི་རེད། ཨོ། ངས་སྐད་ཆ་བདེན་མ་བདེན་དེ་གི་སྐད་ཆ་ངས་ཁྱོད་ཁྲིད་ཤེས་ཧོ་གོ་མ་ང་ལ་ཅི་ཅི་ཁྱོད་ཅི་མོ་ངས་ཚོ་ཅི། ཨོ་ང་ཁྲིད་ཤེས་ཧོ་ཁྲིད་ཅུ་ཁྱོད་རི་ཕང་དེ་ན་ཏི་སུ་ཁྲི་བ་བཙལ་མི་ཆོག་དེ་བཙལ་ལེ་ཡིན། མེད་ཏི་སུ་ཁྲི་བ་ན་དེ་ང་ཁྲིད་ཤེས་ཧོ་རྒྱལ་ལེ་མེད་རྒྱལ་ལེ་མེད་རྒྱལ་ལེ་མེད། ང་ཁ་ཕོ་རི་དང་ཁ་གྲག་གི་ན་ང་དེ་རི་ཤོག་དེ། ཕོ་རུ་དང་ཅི་ཟ་ཐུན་གྱི་ཁ་གྲག་ཟེར་ན་ང་གྲག་གྲག་རྒྱ་གྲག་ཅི་གྲག་ཤ་རྒྱ་ཁ་ཤ་ཅི་དུ་ཕ་གོ་གོ་ཅི་ནོར་བདེ་ཚོ་མ་ལ་ཤ་ལས་ཀ་ཡིན་ཁོ་འགྲོ་ནི་ཤ་ཁ་འགྲོ་གི་ར་ཁྱི་རེ་ཅི་མ་རེད། ཏི་སི་ཁྲི་བ་དུས་ང་ཚ་ཅི་ཀྲོང་མོ་ཅི་ཚེ་ཤེས་མེད། ཁྱེད་རང་གི་ཀྲོང་མོ་ཚེ་ནོ་ཤ་རེད་དེ། འོ་ཡ་འཇལ་ནི་བསྟན་ཤེས་མེད། འཇལ་བསྟན་ན་ནི་གྲག་རྒྱ་གོ་ཅི་མོ་ཅེ་རྒྱུ་མ་ཅེ་ན་རྒྱུ་ཁིང་གོ་ཅེ་རྒྱུ་མ་ཕེ་གོ་མ་ཁྱེད་མི་གཉིས་སུ་ཅི་འགའ་ཅེ་རྒྱུ་མ་རོ་རྒྱུ་དེ་ཡིན་ཁྱེད་འོ་དེ་བསྟན་ཡ་མེད་ན་ནི་གྲག་རྒྱ་གོ་ཅེ་དུ་འོ་ཡ། ཁོ་ཁྱོད་ཁྱོད་རྒྱུག་འགྲོ་རྒྱུག་འགྲོ་ཞེས་རྒྱུག་དུ་ངས་རིག་ག་རིག་འོ་འདྲ་རྒྱབ་པ་རེད་སྐད་ཅིག་ཁ་ལ་མགོ་ཚ་ཞིག་འོ་འདྲ་རྒྱབ་པ་ སྐད་ཆ་བཤད་པ། ཏང་ཉན་རྒྱུ་ཡོད་པ་གོ་རྒྱུ་ཡོད་པ་སྐད་ཆ་ཚོད་ཚོད། མ་ཡེ་ཤིང་ཤེས་ཀྱི་མི་ཉན་རྒྱུ་མེད་པ་སྐད་ཆ་བཤད་མ་རེད། ད་ཁྱོད་འདི་རྒྱུ་དང་ཉན་རྒྱུ་ཡོད་པ་སྐད་ཆ་བཤད། ཁྱོད་ནག་མོ་གཅིག་དང་ང་གཉིས་གཅིག་གཉིས་འདྲ་མ་རེད། ང་གཉིས་ལས་ནག་མོ་དེ་ཁྲི་ཧོ་ཨ་ཡ་མ་གི་རྩེ་ཐུབ་མི་གཅིག་ནག་མོ་གཅིག་གི་ཤིང་། ཁྱོད་རོགས་མཛད་ཤེས་རེད་ང་གི། ཨོ་ཡ། ནག་མོ་ཁྲི་ཧོ་མི་ལས་མི་གཅིག་གཉིས་ཀྱང་ནི་བཙན་མོ་གཅིག་ལུས་ལས་འཕྲོ་སྡོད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 ་ངས་ཉི་མ་དེ་རིང་སྒོར་མོ་50་རོགས་མ་རེད། ཁོ་བདེ་བ་ཁོ་རང་ང་ཅི་ནི་མི་ར་ཨ་ཟུ་ཁྱོད་རིང་ངི་ཉི་མི་ཚེ་ཟེར་དུ་ཕེའོ་སྟོང་ཕྲག་གཅིག་ཟེར་ཡེ་ཐོ་ཁོ་ཀོ་རེ་ཤི་མི་ཚེ་ཚ་ཡེ་ཤི་མི་རོ་ཁྲི་ཧོ་མ་ཚེ་ན་ཁྲི་ཧོ་ཡ་ཁྲི་ཧོ་ཅི་ཚོ་ཅི་ཀ་ལ་ལ་ཅི་ཚོ་ཚོ་ད་ཀོ་ནང་རྒྱུ་གི་རྒྱུ་དེ་ཨོ་ཡ་ནང་ནི་མ་པ་གི་རྒྱུ་ཅོ་མ་རེད། ས་ནས་ཀོ་གི་རྒྱུ་མ་རེད། མཛོ་གི་ནང་ནི་སོ་སེ་གི་ག་གེ་ཤེ་ས་རོ་རི་ ད་ཀོ་ཚོ་རེ་ཁྲི་ཧོ་དུ་མོར་དགའ་ན་ཡ་མོར་དགའ་མོ་ཡོད་ལེ་རེད་ཟེར་ལེ་ཚོ་རེ་དུ་མོར་དགའ་ན་ཡ་མོར་དགའ་མོ་ཡོད་ལེ་རེད། ཡོད་རེད། ཆུ་སེ་རྒྱུ་དེ་དེ་རེད། བོད་མི་ས་ཡ་དྲུག་དེ་ཤ་ཀ་དེ་ཏི་སི་ཁྲི་ཧོ་ལ་བཏང་མི་དགོས་ཡོད་རེད། ཤ་ཀ་དེ་མི་དགའ་མི་དགོས་ཡིན་རེད། ཤ་ཀ་དགའ་མི་དགོས་ཡོད་རེད། ཤ་ཀ་མི་དགའ་མི་དགོས་ཡོད་རེད། མྱི་སུ་ཁྱོད་ལ་སོག་པ་སུ་ཁྱོད་རེད། མཛོ་སུ་ཁྱོད་ལ་ར་སྒོ་ཁྲུ་ཁྱོད་རེད། འདྲ་དང་མི་འདྲ་ཡོད་རེད། མྱི་ཟེར་མི་འདི་ལ་ལྟད་མོ་ལྟ་རྒྱུ་ཡོད་ན་ཡག་ཆེ་རེད། ལྟད་མོ་ལྟ་རྒྱུ་ཡོད་དུས་རིན་ཆེན་ལྟད་མོ་དུ་རེ་ངེས་སུ་བལྟས་དུས་གོ་མ་གོ་ཏི་ཤེས་ཚར་རེད། ལྟད་མོ་དུ་རུ་ནུ་འགྲོ་ཚར་རེད། ལྟད་མོ་ལྟད་མོ་དུ་རུ་འགྲོ་ཚར་རེད། ཡོང་མེད་ཀྱི་མ་རེད། ཕི་ཁ་རྒྱལ་ཉ་མ་རེད། འཛམ་གླིང་དྲ་རྒྱ་ཐོག་ནས། ཁྲིམས་དབང་ལེན་མི་འདུག་སོང་ན་དྲ་རྒྱ་ཐོག་རེ་འགྲོ་རྒྱུ་ཅི་ཡོད་མ་རེད། འཛམ་གླིང་དྲ་རྒྱ་ཐོག་ལ་ཐོན་ཡོང་ན་ཁྱེད་ལ་ཚོང་རྒྱག་གི་རེད། དེ་ནས་མ་རེད། དེ་ནང་ཐང་ཆད་གི་རེད་འགྲོ་གི་རེད་མ་གཏོགས་ཅི། ཁོ་དྲན་ཁ་ཁ་ཚོ་བཤད་མ་བཤད་ཁ་མོ་པོ་དང་ཟ་རོ་ཕན་དུ་ཕི་ལི་ཕི་ལི་མི་ཁ་སྐད་འགའ་ནས་ཁོ་མོ་པོ་ཅི་ཟེར་ལེ་ད་ཕན་དུ་ཁ་མོ་པོ་དང་། ཕ་ཁྱོད་ཅི་གི་དེ་རིང་ཁྱོད་ཀྱི་ཏི་སི་ཁྱེད་ཕ་ཡིན་གི་བས། ཁོ་མ་ཡོང་ཏི་སི་ཁོ་སྐད་མ་གི་ཁ་མོ་ཡོང་ཁ་མོ་རྒྱ་ལེ་དེ་ཁ་མོ་ལེ་དེ་ལ་སྐད་ཆ་ཁ་མ་ཟ་ལེ་བ་ཁྱི་ལེ་དེ་བ་ཅི་རེད། ཐོ་རི་ཁྱེད་ཁོ་ཡོད་ལེ་མ་རེད་ཁོ་ར་བུ་ཅི་དུ་དང་། འདྲེ་ཧོ། མ་རེད། དང་པོ་ཉལ་དང་། ཁྱེད་ཡོད་ལེ་མ་རེད་ཁྱེད་ཀ་ནི་སྐད་ཆ་ནི་ཁོ་ནི་མ་སྐད་འགའ་ནི་ཉེ་ལེ་མི་ཉེ་ལེ་མི་ཉེ་ལེ་མི་ཏི་སུ་དྲུག་པ་ཉེ་ལེ་མི་ཉེ་ལེ་མི་ཟ་རོ་ཉེ་ལེ་མི། དང་ཁྲིམས་པ་དེ་ཚད་ཤེས་པ་ཐོག་ཏུ་སྐད་ས་གཅིག་གི་རོགས་ཀྱི་སེ་དུས་ཀྱི་དེ་ཅི་ཅི་ཁྲིད་ཧོ། དེ་ཏི་སུ་ཁྲིད་ཧོ་རེད་དམ། ན་ཤེས་གི་དེ་འདྲ་ན་ཤེས་གི། ནང་ཡིན་ན་ཤེས་གོ་རེད་ནི། ཕ་གིའི་ཁ་ནས་ཤེས་ག་ན་ཤེས་ཁྱོད་ཀྱིས་ཁྱོད་ལ་ཐུ་བ་ཐུ་བ་ལུག་ཤེས་གི་དེ་ག་ན་ཤེས། ཕ་གིའི་ནང་ནི་ཅོག་ཅི་ཤེས་ཨེ་རོགས་གི་རོགས་ཅི་གི་རོགས་ཅི་ང་གང་ས་མི་ནོ། ཟེར་ཞིག་གོ་གྲུབ་པ་དང་ཟེར་གོ་རེད། ང་གང་མ་ཐུབ་ཚད་མེད་ཟེར་གི་རེད། ཆུ་རི་ན་གི་ཆེ་རྒྱུ་མ་ཤེས་འདུག་དེ་ཁྲིད་ཧོ་དེ་ཅི་རེད། ཅི་རེད་ཁྱེད་རང་གི་རྒྱལ་གྱི་དེ་ཀ་ཀོ་ང་གི་རྒྱལ་གྱི་དེ་ནང་ནོ། ཅི་ཟེར་གི་སྐད་ཆ་རེད། སྐད་ཆ་མི་སྐད་མི་སྐད་ཀྱི་སྐད་ཆ་དེ་དེ་རེད། ཡེ་མ་འོ་ཡེ་མ་ཟ་རོ་དེ་འདྲ་ག་ན་ཤེས་ཁྱོད་སྐྱེ་རྒྱུ་ཤེས་འདུག་དེ་རེད་ཁྱོད་སྡུག་ངེས་ས་དེ་ཡང་སྐྱེ་རྒྱུ་ཟེར་གྱི་མ་རེད་ན་གོ་སྐྱེ་རྒྱུ་ཤེས་ན་གོ་རང་གི་ཁ་ཕོ་ཁ་ཁ་ཕོ་བ་གི་དན་དོ་འཇལ་ནི་ཤེར་བསྟན་ཤེས་མེད་འཇལ་བསྟན་ན་ནི་གཏོང་ཡིག་ག་བ་སྒོ་འབྱེད་ནི་དུ་བསྟན་ན་ནི་གཏོང་ཡིག་ག་བ་སྒོ་འབྱེད་ནི། དེ་རེད་ཅེ་ཁྱེར་ཅི་དུས་འགྲོ་ཡི་ཟ་རོ་ཁྱོད་ངའི་ཁ་ན་ཁྱོད་ངོ་མ་འདྲ་ཁ་མེད་ཅི་དུས་རྒྱ་མོ་ནང་ཐང་ཆེ་བོད་མི་ས་ཡ་6་བོད་རིགས་ནང་ཁེ་གོ་ཅན་འགའ་ཤས་ཤིག་ཁྲིད་དུ་མི་ནང་ཡོད་ཁུལ་དུ་རུ་ཅན་ཞིག་རྒྱུས་ག་བོ་རེད། དེ་ནང་ཐང་ཆེ་ཅན་འགའ་ཤས་ཤོད། འདྲ་འདྲ་རེད། ངས་ཁྱོད་རྒྱུ་ལས་ན་སྐྱེ་རྒྱུ་མ་རྒྱུ་དུ་འགྱུ་ལ་མ་ཡོང་ན་སྐྱེ་མ། ཨོ་ཡོད་ཁུལ་དོ་རེ་བྱས་ཤིག་རྒྱུ་འདི་ང་རང་ཁ་གོ་ཡོད་ཁུལ་དོ་རེ་བྱས་ཤིག་ཅེས་ཅང་ཟེར་ན་གོ་མེ་ཅོ་འདི་ཨེ་འདི་མེ་ཅོ་ལ་ཁ་འདི་ཁ་ཤས་ཤིག་ཤན་པོ་རེ་མེ་ཚེ་ནི་ཤི་རེ་འཇལ་བསྟན་ཤས་ཤིག་རྒྱུ་ཤོད་མར་སྟོད་བསྟན་ཤིག་འགྲོ་ཤོད་མར་ཡོད་ཁུལ་བྱས་ཤིག་ཕ་འདི་ཚུ་རྒྱུ་ཤིག་ཟ་རོ་དེ་རེ་གཞི་ལ་མ་ཕུད་པ། ཅེ་ཅི་ན་རེ་ན་རེ་རོ་ཅེ་རྒྱུ་ཤིག་འདི་ར་ནི་འདི་ཤིག་ཕ་ཅི་རྒྱུ་འདི་ཅི་རྒྱུ་ཡོད་ཁུལ་བྱས་ཤི་རེ་འཇལ་བསྟན་ཤིག་འདི་ཤིག་ཤིག་མི་རེ་པ་འགུ་འགུ་ཤས་ཤིག་བསྟན་གི་མ་རེད། ཅོ་རིན་པོ་བསྟན་གི་མ་རེད། ཁྱེད་རང་ལ་དེ་ཁྱོད་དེ་ཉིན་མོ་བལྟས་མི་རེད་མི་ཁ་ཁྲེ་ཁ་ཁོ་ཁ་ཁོ་ཁ་ཁོ་ཁོས་ཕྱག་དེར་ན་ཕུ་འདྲ་ས་ལེ་ད་དེ་ཉིན་མོ་བལྟས་མི་རེད་བོད་ཉི་མ་ལ་ཅི་ན་ཡི་བལྟས་མི་རེད་ལ་གི་ས་ལེ་ཅི་ན་ཡི་ཁོ་ཟ་རོ། ཁ་ཁོ་ཁ་ས་དེ་ཅོར་ཁྱེད་རང་ལ་ ཁ་ཁོ་ཁོར་ཁྱེད་བལྟས་ཡི་ཅི་ན་དྲང་བའི་ཞིག་ད་ཁོར་ལས་རྒྱུ། ཨེ་ར། ཨོ་ཅི་མི་རེད་ཅི་ད་ཚད་ཤེས་མ་ཐོག་ས་ཡ་ང་ཁ་ས་མི་ནོ་སི་དེ་ཅི་ཅི་ཁྲིད་བ། ཅི་ཟེར་གི་ཁྲིད་བ། དེ་ཁྲུ་ཕ་རེ་ཀོ་ཁྲུ་ཕ་རེ་ཁྱོད་སྐྱེ་རྒྱུ་མ་ཤེས་འདུག་ལེ་འདུག་ལེ་དེ་ཕུ་རེ་ནི་སུ་ལ་ཉན་ཤེས་རོ་རེ་རྒྱ་མ་ཡིན། དེ་དེ་ཉེ་མོ་རུ་མ་འཛུལ་བྱེད་ཀྱི་ལས་འདི་ཁྲིད་བ་དེ་ཅི་ཅི་ཁྲིད་བ། ཉེ་ཁོ་ནི་འདི་ཕུ་ག་ནི་ཉེ་ལེ་ཅི་ཁྱོད་སྐྱེ་རྒྱུ་མ་རྒྱུ་འདུག་ལེ་འདུག་ཆེ་འདུག་ལེ་དེ། སྐྱེ་རྒྱུ་མ་ཤེས་ན་གོ་ཡོད་ཁུ་ཅན། ཁྱོད་སྡུག་རེ་ངེས་ཟེར་དེ་གཞི་ལ་མ་ཅོ་ཅོ་ཕུ་འདུག་ལེ་འདུག་ཆེ་འདུག་རེ་རྒྱ་མ་འདྲ་ཟེར་མ་ནི་དེ་ལ་སྡུག་རེ་ངེས་ཚེ་ངས་བཏང་ན་ཅི་རེ་ཡ་མ་ནོ་དྲན་འདི་ད་ཅི་ཤི་རེ། ད་སྐྱེ་རྒྱུ་མ་རྒྱུ་འདུག་སྡུག་རེ་ངེས་ཟེར་མིན་ན་དེ་ཁྱོད་རེ་ཕུ་ཤེས་སྐད་ད་ཤེས་དགོས་ལེ་ཁོ་ད་དེ། འོ་ཡ། ང་ཚོ་ཕ་ཆེ་རྒྱ་རོགས་ཁྲིད་ནི་མི་ནོ་ཅི་ད་ཟེར་ཕ་ཆེ་སྐྱེ་རྒྱུ་ཤེས་མི་ཆོག་ཆུང་ཡིན། ངས་མ་རེད་ལ་ཚང་མ་གོ་ཟེར་གི་འགྲོ་འདུག་སྐྱེ་རྒྱུ་འགྲོ་འདུག་མ་ཚང་མ་རྒྱ་ནག་ཁྲིད་འདུག་ཚང་མ་འགྲོ་ཡིན། ཕ་ཆེ་སྐྱེ་རྒྱུ་ཤེས་ཆོག་ཆུང་ཡིན་རྒྱ་རོགས་ཁྲིད་ནི་མི་ནོ་ད་ཟེར། ཁོ་སྡེ་བ་ཡོང་ཁུ་གོན་འདུག་ས་གོན་འགྲོ་འདུག་གི་ཁྱོད་རྒྱུ་ལ་འདྲ་སྐྱེ་རུ་མ་བཏང་ཁུ་གོན་མི་ཤེས་ལ་འདྲ་ཅི་ཞིག་མ་ངེས་ཤིག་དོ་མོ་ཡང་ཁུ་ཅི་ཞིག་མ་གལ་ལ་ཚང་མ་བཏང་ཁུ་ཅན་མི་ཆོག་ཆུང་ཡིན་ཁྲིད་ནི་མི་ནོ། ངས་ཚད་པ་གི་ཁུ་གོན་མི་ཡིན་ཡང་བཏང་ཁུ་མི་གོན་ན་ཁྱོད་རྒྱུ་དེ་ན་སྐྱེ་རྒྱུ་ཟེར་ལེ་རེད་ཀོ། ད་ངེད་གཉིས་དུས་ཚོད་འཕྲོ་བརླག་བྱེད་རྒྱུ་མེད་དྲ་དུང་ཕྱི་རྒྱལ། དེ་ཡི་ཁྱོད་འཕྲོ་ཡས་ཀྱི་དུས་ཚོད་འཕྲོ་བརླག་དྲ་རྒྱལ་ལས་མི་ཀོ་ཁྱོད་ཉར་ཅི་བྱེད་ཀྱི་རེད། ངས་བཀྲ་ཤིས་ཧོ་ལོ་མ་ང་བྲིས་ཡིན། རྒྱལ་ལས་མི་ལྷ་རྒྱལ་ལས་མི་ང་ཁྱོད་བཀྲ་ཤིས་ཧོ་ནས་འཕྲོ་བརླག་བྱ་སྐྱོད་པ་བཀྲ་ཤིས་ཧོ་དོ་མ་ང་། ཨོ་བཀྲ་ལས་མི་རྒྱལ་ལས། ཡོང་མ་གི་མ་རེད་བཀྲ་ཤིས་ཧོ་བྱེད་མེད་ན་ངས་ཅི་བྱིས་ཟེར་ན་དེ་བྱིས་ཟེར། ཨོ་ཡ་ང་ཟླ་ལ་དཀར་དུ་སྲིད་པ་ང་ཁེ་ཡ་དེ་ར་ངས་ཁྱོད་ལ་ཅི་བྲིས་ཧོ་ལུས་ཟེར་དེ་ལུས། དེ་མི་ཁྱོད་སྡུག་རིག་ངེས་ཟེར་དོན་ལ་ཟེར་ང་ཙེ་རེད། ཨོ་ཡ་སྡུག་རིག་ངས་ཚད་ཅིག་གི་གོ་ཁྲུ་པ་དེ་ཅི་སྤྲད་བ་དེ་ར་ངས་དེ་ཅི་སྤྲད་ཁྱོད་ལ། དེ་ཡ་ལྷོ་གནས་ཅི་སྤྲད་མོ། གོང་གྲུབ་པ་ནི་ང་ཁྱོད་རི་གོང་གྲུབ་པ་ནི་གོང་གྲུབ་པ་དེ་ཆེ་ཆེ་ཟེར་གི་ཡོད་ན་བལྟས་ཚེ་ངས་ཅི་ཅི་ཟེར་དེ་ཅི་སྤྲད། གོང་གྲུབ་པ་དེ་ཁྱོད་ཤི་དེ་ཀྱི་དོ་ལས་བ་གོང་གྲུབ་པ་དེ་འདྲ་ཁ་བལྟས་མ་ ཤི་དེ་དོ་གི་མ་རེད་རྒྱུ་ཡོད་མེད་ཀྱི་སྐད་ཆ་མ་རེད། རང་ལ་ཅི་ཅི་ཟེར་གི་ འཇོན་ཐང་ཡོད་ཀྱི་རེད་ཁོ་རེ་མི་འཇོན་ཐང་ཡོད་ཀྱི་སྤྱི་ཚོགས་བཟང་འཇོན་ཐང་ཡོད་ཀྱི་མ་རེད་མ་ཨ་མི་ཀུན་ནས་མ་མ་བཤད་གི་དེ་རང་ལ་ཐོབ་པ་ཅིག་གོ་ཚད་ གོང་གྲུབ་པ་དེ་མ་ཚད་གོང་ཁྱོད་བ་ཧོ་དྲང་མོ་ཡིན་གོང་གྲུབ་པ་དེ་ཞོག་ལ་ལ་རེད་ཁྱོད་བ་ཧོ་དྲང་མོ་ཡིན་ལ་དེ་རེད་ཅིག་ལ་ཡི་གི་གོ་བ་ཧོ་རེད་གི་དེ་ནས་དེ་ནས་ཚད་ཟིན་རང་ལས་འོང་ཐོག་གི་རང་ལས་ས་ན་རོ་སོ་ཟེར་གི་ཐོབ་པ་འདྲ་ རང་ལས་ལུགས་འགྲོ་སྟངས་རེད་སུ་གོ་ལས་ལུགས་འགྲོ་སྟངས་ཁྱོད་ང་ས་ ངས་ཚོ་རེ་རང་རྒྱལ་འདྲ་ཞིག་ཞིག་མ་བཀོད་ཐལ་གི་ཚོ་རེ་གི་ཡ་བཀོད་ཤོད་རེད་དེ་རེད་ངས་ཚང་མ་ཤོག་པོ་རེད་འགྲོ་གི་མེད་ཚད་ནི་འཛམ་གླིང་ཐོག་ནས་ངས་གྲོང་པོ་དུང་ཕྱུར་ལུས་རྒྱུ་མ་རེད། ཁྱོད་དེ་ཕུ་འགུག་སུ་རེད་ད། རང་གི་ཐོབ་པ་ཆེ་ཆུང་གི་ཐན་གི་རོ་རང་གི་ནོར་མོ་ཡིན་དང་ཡིན་ཚད་གི་འོང་སྒོར་མོ་དེ་རོགས་མ་རེད། ཁྱོད་དེ་ཐོབ་པ་ཅི་རེད་སུ་རེད། ནོར་མོ་རིགས་ཐ་དོག་གི་སྒོར་མོ་རོགས་མ་རེད། ང་ཞིག་གང་ཤེས་ཡོང་གི་ཡ། འདི་འདྲའི་ཐོག་རོགས་མ་རེད། རིགས་ཐ་དོག་གི་རོགས་རེད་རོགས་མ་རེད། ངས་ཁྱོད་ལ་ཁྲིམས་དབང་ངན་པ་མི་སྤྲད་ཁོང་སྤྲུལ་པ་བསྡད་གི་ཅི་ཟེར་ན་དེ་ཁྲིམས་དབང་གིས་ང་རྒྱ་ལ་དཀའ་སྡུག་ཟེར་པ་ངས་ཁྱོད་ཅིག་ལས་ཀྱི། དེ་མ་རྩ་མི་ཟེར། ལྕགས་རི་བའི་ཚང་མ་ལ་ཅིག་ལྟ་ཀྱི། ང་ཅི་ཁེ་ཨ་དེ་ར། ཧ་ཤོ། འཇའ་གོས་རི་ལས་དེ་ལག་པ་གི་ཐོག་ལས་བསྡད་འདི་བི་ཅི་བྱེད། མི་དེ་མ་རྩ་མི་བྱེད། ཁྱོད་ཕ་དེ་ན་དེ་ན་སྐྱེ་རྒྱུ་མ་མི་བཟོ་སོ་རྒྱ་དེ་དེ་ན་རྩེ་མི་རྩེ་སེ་བཟོ་ལེ། དེ་ཁྱོད་དེ་ལས་མི་ནས་སེ་ལ་སྐྱེ་རྒྱུ་ཅི་བཟོ་འདུག་གུ་ལེ་མ་རེད། དེ་ཁ་སྐྱེ་རྒྱུ་མི་བཟོ་སེ་རྩེ་ལེ། ཁྱོད་དེ་རྩེ་ཁྱེད་རེ་མི་བྱེད་སེ་བྱེད་སེ་ཡ། ཁྱོད་ཀྱི་མ་རེད་ཁོ་ཁྲོ་བ་རྩེ་ན་གྲོང་པ་གྲོང་གི་ཡོང་མ་ན་དང་པོ་སྡུག་མོ་རྩེ་གྱི་མ་རྩེ་ན། ཁྱོད་དེ་ཉིན་མོ་བལྟས་མི་རེད། ང་བསྟན་དགོས་ཐུག་དེ་ད་གི་ཚེ་རིང་ལོ་བརྒྱ་རྒས་ལོ་བརྒྱ་ཚེ་རིང་ང་ད་བསྟན་ཕུ་ཚུ་རྒྱུག་གི་རེད་ཟེར་ཅི་ན་ན་ཞིག་བསྟན་ཡ་མེད་རེད་ཟེར་ཅི་ན་རྒྱུག་གི་ཧིན་གོ་དེ་ཁྱོད་ཡིད་ཀྱི་བཀོད་མ་གོ་ཧོ་ཏྲེ་ཤ་གི་བཀོད་མ་གོ། ཅི་ཟེར་རེད། ཕིའོ་ཧྲ་རྒྱུ་ན་རང་ས་རྒྱུག་གི་མེད་རེད་ཟེར་ཅི་ཟེར་ཡ། ང་རྒྱུ་ནི་ཡོད་དུས་ཁྱོད་རང་ང་ལ་རྒྱུ་ཧོན་དེ་ཤ་ན་ང་ན་ལོང་ནི་འགྲོ། ད་ཧན་དེ་ཤ་འདི་ལྟར་རྩེ་ལས་མི་གོ་ཁྱོད་ཧན་དེ་ཤ་ང་ཕན་ཐོགས་ཅི་ཡོད་རེད། ཡ་ད་ཤོ། ཧན་དེ་ཤ་མི་འདྲ་དེ་འདྲ་ཅི་རེད། ད་ཤོ་ངེ་རེ་བཀྲ་ཤིས་དེ་དུ་ཚོད་འཕྲོ་ལ་མ་ཚ་མི་ཤེས། རྩེ་ལས་མི་རྩེ་ལས་མི་དེ་ཤ་དེ་ཤ་རྩེ་ལས་མི། དེ་ཤ་དེ་ཤ་མི་ཤ་ཁྱོད་མ་རེད་ཕྱི་ནི་ཡོད་ན་བཀྲ་ཤིས་རྒྱལ། ངས་གོང་ཁྲུས་པ་བསྡད་ཀྱི་དྲི་བ་ཅི་སྤྲད་ཀྱི་ཁྱོད་ཅི་ཚེ་ཅི་དེ་ནི་ངས་ས་ཉི་འོད་དང་མཁའ་འགྲོ་བཀྲ་ཤིས་རྒྱལ་གྱི་ཞེ་ས་ད་ཅི་ཞིག་འདུག་ཨེ་ཡེ་ས་ངའི་མཁའ་འགྲོ་བཀྲ་ཤིས་ཨ་རོ་ཡིན། ངོ་མ་ས་གི་མི་ཆེ་དྲི་བ་ལས་མེད་ཟེར་མི་ཆེ་སུ་སུ་ན་ལང་ནི་འགྲོ་རེད། དེ་ཟེར་ཁྱོད་དེ་ཉིན་མོ་ལས་མི་རེད་དེ་མི་རེད་ཟེར་ཅི་ཁྱོད་བ་ཙོ་ཏོ་བི་ཤེ། རྒྱུ་མ་ལྷ་ས་རུ་དེ་ཀ་དེ་ཁྱོད་ད་ལྟ་དེ་མི་སི་ལེ་ཁོར་ཅི་ཟེར་དེ་ཕིའོ་རོ་དེ་ཉིན་མོ་དེ་མི་རེད་ན་ཚོ་སོ་འདི་གི་ཅི་མི་མ་རེད་ཀ་དེ་མི་རེད། ང་དེ་རྒྱུ་དགོས་རེད། ད་གི་ཚེ་ལོ་རྒྱ་དེ་མི་རེད། འདི་ལྟ་ལ་ཁོ་ཅེ་ནི། ཁོ་ད་ཁོ་གོ་རེད། ཁྱོད་གོ་ཡོད་རེད་ཟེར་ན་གི་ཀྲའོ་མ་ཡུ་ཕུ་རྒྱུ་ཚུ་ཁོ་རེད་གི་ཁོ་ང་གི་ད་སོང་འཛམ་གླིང་དྲ་རྒྱ་ཐོག་ནས་དྲ་བ་འདི་ཅུ་མ་ཅིག་ཁུ་ཁུ་ནས་ཁོ་རྗེས་ཚར་ད་སོང་། ན་ཟེ་དུང་ག་དེ་ཁྱོད་ད་གི་ནོར་དེ་མི་རེད་ཟེར་ན་འདི་ཞིག་ཡུ་ཕུ་ཚུ་ཅི་རྒྱུ་ཤིང་། ཁ་ཚོ། དེ་མི་རེད་ཟེར་ན་འདི་ཞིག་དེ་ཅི་རྒྱུ་གི་ངོ་ཕུ་རྒྱུ་ཚུ་རྒྱུ་དེ་ཅི་རྫུན་ལ་འདི་དེ། ཨ་རྒྱུ་ར་རྒྱུ་རེད་རྒྱུ་ན་རེད་རེད་ཁྱོད་ན་འདི་ཞིག་ཡུ་ཏང་ཁུ་གོན་མེད་ཟེར་ཅི་རྒྱུ་ཤིང་གོ་ད་འུ་ཆོས་ཏང་ཁུ་གོན་འདི་ཟེར་དེ། དེ་རེད། དེ་ན་གོ་ན་གོ་ཁྱོད་རེ་དེ་འདྲ་ཆེ་བའི་རྫུན་མ་རང་བཙལ་འདུག་ལེར་གོ། ཁ་རྒྱ་མ་འདི་འཛིན་མ་ཡིན་ཁྱོད་འདྲ་དོ་མ་ཡིན་ཁྱོད་འདྲ་ཁྲིན་ཧོ་ལེ་གི། དེ་ཟེར་ཁྱོད་རེ་དེ་འདྲ་རྫུན་མ་ཁ་ཏི་ན་ཁོག་ན་ཀྲོང་། ཁྱོད་ཀྱི་ཁ་ངོ་གི་ས་སྟོང་ཞིག་ངས་ཁོ་མོ་རོགས་མ་རེད། ངས་ཀྱི་ཁྲིན་ཧོ་ངན་པ་བྱེད་ཡིན་པ་ཆེ། ཁྱོད་ཀྱི་ཟེར་ཅི། ཤ་ལེ་ཡོང་མི་དེ་གི་ལྟོ་རོགས་རེད་མེད་གི་རོགས་མ་རེད་ན། སེམས་མ་ཡི་ཟ་རོ། རོགས་རེད་དེ་རེད་ཟ་ས་རེད་ཟེར་ཁྱེད་ཟེར་དེ་ངས་ཟེར་མི་ཆོག་ཁྱོད་རེ་ཅི་ཟེར་གི་ཟེར་ཚོ་མ་ར་ཤི་ངས་ཁྱོད་ཀྱི་ཚོང་པ་དེ་ཁྱོད་སྐད་ཆ་སྐད་ད་སྐད་ཙལ་དེ་བླ་མའི་ལུང་ཉན་ཁར་བྱེད་གི་ཁྱོད་ལ་ད་ཁོ་ཡོད་མེད་ནས་ཅི་མེད། མཁའ་འགྲོ་དྲན་ཀྱང་སྡུག་ཉེ་ས་སྟོབས་རིག་ངེས་ཟེར་ཟེར་ཟེར་ཅར་མི་ཚེ་ཚེར་ཚོང་བ་བཀའ་འདྲི་རྒྱལ་གར་ཁ་དྲོ་ཁ་དྲོ་ཡ་ཞུ་བཀའ་དྲིན་ཆེ། ཚོང་བ་བཀའ་འདྲི་རྒྱལ་གར་མ་ཡོང་དུ་ཁ་གི་ལང་ཡ་བྱ་བ་ལ་འགྲོ་བཀའ་དྲིན་ཆེ། ང་ལ་བཀའ་འདྲི་རྒྱལ་གར། དེ་མི་ཚ་ཅིག་སྡུག་ཡིན་འགྲོ་ཡི་ད། མཁའ་འགྲོ་བཀྲ་ཤིས་ས་འགྲོ་ལ་མེད། དེ་ཅི་བཀའ་སྩལ་འདུག་ལ་ཆི་ཙེ་རྒྱོ་རེད་ད་དེ་ལ། ཆེ་མར་རྒྱོ་རྒྱོ་བཀྲ་ཤིས་རྒྱོ་རོ་པ་ད། དེ་ཆེ་ན་འོ་རོ་པ་རྒྱལ་སི་རྒྱལ་ལས་མ་ལྷ། རོ་པ་མ་རྒྱལ་ན་དུ་གི་ཅི་ངའི་གོང་དུ་རྡོ་རིང་ངེ་སི་ཚང་མ་སེ་ཡི་རེད་གོ་ཅ་རམ་རྡོ་རིང་ངེ་སི་ཚང་མ་སེ་ཡི་རེད། ག་ན་ཅི་གནོད་ད་ག་ན་ཅི་སྡུག་ན་དེ་འདྲ་ནི་ཚང་མ། 为什么？美女。 Hello，两个宝贝在哪里？ 在哪里？在那里，塞湖。 塞湖。 塞下，塞下，塞下。 塞下。 དེ་ངས་སེ་ས་སོང་ཞེས་ཁྱེད་གཉིས་འགྲོ་ལ་མེད་ཅི་ཞིག་ག་རེ་འགྲོ་ཟེར་ད། དེ་འོ་ཅན་འགྲོ་གི་རེད་ཟེར་རྒྱུ་ཙེ་ཟེར། དེ་མོ་མོ་དེར་ནམ་དེ་རེད་དོ་ཨོ་ཤེས་ངས་སུ་མ་གེ་དུ་སོང་རེད་མོ་མོ་གྲོགས་མང་གི་ཟེར་གི། མོ་མོ་ཅི་མིན་གི་ད་ཡིན་ས་གི། ང་སེ་གྲོགས་མོ་ཡོད་རེད་ང་སེ་སེ་ཡོང་འོང་གི་ལེ། སེ་ཡོང་ཡ་ཤི་དོ་འདི་གཉིས་ཉལ་རེད་ཡོད་མ་གྲོགས་མོ་ཡོད་རེད་དེ་ད་ལོ་ཉལ་ཐུང་འགྲོ་དེ་མིན་འགྲོ་ཡིན་ས་ཡིན། ད་མི་ཤེས་གོ་ཁོ་རེ་གྲོགས་མོ་ཅི་མིན་གི་དེ། ད་དོ་ལན་ཆེ་ས་འོང་གོ་སི་ཧེ་ད་ཐོ་ཅི་ས་ཡེ་ཆེ་ས་ཨིན། ཨ་ལ་ཁྱེད་གཉིས་སེ་ས་འདེ་དེ། ཡོ། དེ་ཡོ་གི་སི་ལེ་ཐ་གྲོགས་མོ་ཡོད་མ། ཅི་ས་ཡེ་རེ་ཐོ་གྲོགས་མོ་ཡོད་མ་སོང་། ཁྱེད་གཉིས་མ་ནི་ཡ་ཅོ་ཡོང་དུ་ཅི་སར་གོ་ཁ་གོ་ནི་ཡ་ཅོ་འགྲོ་ས་གི་ལེ་ཧྲི་ཙི་ལུ་གོ། ཡ་ཅོ་འགྲོ་ཆུ་དེ་ཀ་ཀ་བ་མོ་ཕོ་མ་ཅི་རེ་ཞུ། ཤི་མ་ཐེ་གོ་དེ་མ་ཆེ་དེ་འདུག་རི་ན་དེ་ནི་ཡ་རེ་ཡོང་ས་ད་ན་ཆུ་དེ་མོ་ཕོ་མ་ཅི་ཡེ་རེ། ཁ་ཏུ་རི་རྒྱུ་ནི་མོ་དེ། ཨོ་ཨོ་ཨོ་ཆེ་དེ་མོ་ཕོ་ཨ་ས་ས་དེ། དེ་དེ་རྒྱུ་དེ་ན་ཡོད་ལེ། ད་ནི་ནི་སའི་ཇུ་ཧོ་ཡ་ཏོ་གོ། ཧོ་ཅེ་མོ། འགྲིམ་པ། ཁྱེད་གཉིས་དགའ་དྲི་མེད། མི་ནི་ད་ཡོ་ཇ་ལ་ཆུ་སེ་རེ་ག་ན་ཀ་མོ་ཡོད་གོ། ཨ་སེ། ལ་ང་ཡོད་གི་ན་ཙེ་ཡོད། ད་ཡོད་གོ་ཡ་ད་ཆེ་ས་འོང་གོ་ན་མི་སེ་ངོ་ལ་ད་མི་ནི་ཀོ་ཏོ་ཡོང་གི་རེད། ཀོ་ཏོ་ཀོ་ཏོ་ཅི་ཤོར་སྤྲོད་རྒྱུག་ད་ལ་ཁ་འདེ་བག་ཀྱང་། ཨེ་མི་ཀོ་ཏོ་ཡོད་ན་ཐོ་ཅི་སེ་ཡོད་རེད། ཀོང་ཐོག་རྩེ་མའོ་མི་རེ་མི་རེ་མི་རེ་ཡོད་ཀོང་ལི། ཉེ་ཚེ་ཡིན་ན་གཅིག་གིས་གཅིག་15། ཨོ་ད་ཉེ་གོ་ཚེ་ཡིན་ན་མི་གོང་འགྲོ་གི་སམ་ཚིག་གོང་འགྲོ་གི། ཨ་ཁེ་ཡི་ལུང་གི། ཏུ་ཏུ་ཏུ་ཐ་ནི་གི་ 真的，30公里。对，那有没有江南来西那边老家的，能不能来接我们两个的？他女生一个一个人来的话，我们两个也不舒服心里。卡工乡的，来接卡工乡啊，同卡工乡的。 卡工乡的。 对，卡工乡到安娜来接。我来再带一个帅哥子，真的吗？真的吗？你227说真的吗？说真的的话，我们两个准备下来。我主播在哪里？姐，我们猜下。 ཨ་མ་དེ་ཁ་རོ་འདྲ་མི་འདྲ་ཁྲིད་ཚད་མ་ཡོང་མི་ཁོང་ལ་སྒོ་ཁར་ཙི་རིན་ཆེན་ནོ་ཡང་འཛོག་གི་ཟེར་རོ་ངོ་མི་ཤེས་ཏེ་ན། ཟེར་ནས་ཆུ་ནང་ལས་ཙམ་འགྲོ་ཆོག་མ་གོ་ངས་ནི་ཤེས་ཚད་བཟོ་རོགས་བྱེད་གོ་འོ་ལའི་ཟེར་ལོང་གོ་ཤེས། སྒོ་ཁ་ལོ། ལོང་གོ་ཤེས་འོ་ལའི་ཟེར། ཨ་ཁ་བ་ཤ་བ་ཅི་ཤེས་ནས་ཅི་མོ། 我接他们两个噻。我来噻，工厂个，又只怕是这几天。 我们两个没，可是我你开了嘛，在那些搞到可能多那这些，我真的，真的，我真的，我来自你，你是江南来西那边的吗？真的吗？你骗我那个吗？真的。 不是，家去哪里了的？ 路上了，路上可以会久一点。 路上可能会久，不用上了，路上可能会久一点，那不要。 我又不在，没让那个不行。 真的，真的，龙哥，我感觉你在骗我，真的。 ཨ་ལུང་གི་རྫུས་ལ་འདི་རེད། འོ་ལ་སི་བདེན་གི་ན་རྫུས་ལ་འདི་རེད། ན་དེ་ང་གཉིས་རྒྱ་ཡོང་ན་ནོ་མོ་ཡོད་ར་ཡོང་ཁེར་མ་གོ་གོ་ན་སྡུག་མོ་ཡོད་གོ། དེ་སེ་ཡ། ཨ་ཡེ་ཐོག་ནས་ཟེར་གི་ཟེར་ཁན་ཡིན་སོང་སོང་། ཁྱེད་གཉིས་ངའི་ཟེར་ས་ནི་ཡ་ཡིན་ས་མ་རེད་མི་ཚེ་ང་ད་ལྟ་ཙེ་ཡིན་ཏན་ཏན། 是的，是的，亲爱的，托比，是的，是的，我们两个在。对，耶稣是去查雅吗？ 会的，会 的。查雅会去，查雅会去。查雅注意，查雅注意。227。 ཡ་རེད་ལ་མི་དེ་ཉི་མ་ཧ་ཙ་ནི་རི་མ་འཇོན་ད་ལ་ཞིག་འོ་སུང་ཀོ་ལེ་མ་可以。 你明天，明天也在。对，明天去了就会呀，要。哦嘿。 མ་སོང་ཅི་དེ་ན་འདུག་ཡི་ཁ་དོ་དེ་ག་ན་འགྲོ་ཡི། ཨ་སོང་ནི་ན་དེ། སོང་ནི་འདུག་ཡི། ཨ་སོང་ནི་འདུག་མི། དེ། 明天后天，སོང་ནི་ད་ངི་ནི་རྒྱུན་འགྲོ་གོ་དགོན་ཅོ་ལ་རྒྱུན་འགྲོ་གོ། 明天和后天啊，后天，明天。 我来自神秘人骗子之心。 ཁྱེད་གཉིས་སྡོད་དོ་རེད་ལ། ཡོང་མ་ན་སོང་ནི་ང་ཨང་ཤི་གི་ཁྱེད་གཉིས་དགའ་དུ་ཏོ་ཙ་ཡ་རང་དགོང་ཀ་ངི་ནང་མི་རྒྱུ་ན་འདུག་ད་མོ་རུ་གཞན་ལ་རྒོ་མ་ཙ་འོང་ས་མིན། ལ་ཙ་ཡོང་། ཁྱེད་གཉིས་དུ་ར་ཀོ་རུ་དེ་དུ་ར་ཡོང་དྲན་ན་ང་ཚེ་ཙ་ཡོད་ཨ་ད་ཅི་ཞིག་ང་ལ་ལ་སེ་གི་རེད་དེ་ཡོང་ངི་སུ་མི་ཙ་ཙ་དུ་ས་མ་དོན་དུ་ནོ་གྲ་དུས་གྲང་མོ་ཡང་མ་ཐུབ། ས་མ་ན་ཅི་ས་མོ་གོ་ངི་ནི་ས་ཚ་ཨ་སུ་དོ་ས་ཟིན། 有没有打车噻？打车有几嘛？那里没有。 ཨ་ཤི་ད་ཤི་ཧོ་ཡ་མོ། ངས་ང་སོས་ཙེ་ཡིན་ན་སོང་ནི་ག་ར། ཨ་ཤི་བ་ཡོད་ཀྱི་མ་རེད་མོ་ང་གྲི་པོ་ཞིག་ཤི་ཙེ། ད་མོ་གོ་ཡ། དེ་ཁྱེད་གཉིས་ཤོར་མང་པོ་དེ་ར་དེ་ཀུ་རུ་ནི་མ་འདུག་མི་ཀུ་མ་ཡོད་ལེ་རོ། ཨ་ཀུ་རུ་ནི་དེ་མེད། དེ། 我们在，明天在，明天在。 明天在阿紫，明天在的啊，明天在阿紫，明天来啊。 没有打车，这里没有车。 你过来现场看看一下。 对，明天在，今天也在。 明天在，明天在， 明天也在，明天也在。 明天和后天都在。 ད་ང་ཚོས་在。 啊，大金了吗？当我们回来是过来。 还是在呀。 哦，真的不要了，真的真的。 ཨ་ནི་ཡ་ལུ་དེ་ལ་ཡང་མ་རེད་དེ་ག་ལེ། 哦，当我们过，我们过。 晚上不要走，我微信啊。 我晚上不要来。 这里路好得很，ཨ་ནི་འགྲོ་ས་མ་ད་ང་གྲོང་པ་ས་ཡང་འདི་ས་ཐུ་ལུ་པི་ས་ཡ་རེད་མི་ནི་ལི་就是一直在。 当我们过去。 这老师不安全。 妈，我可以带一个朋友来。 啊， 带一个朋友有去的。 朋友男的还是女的？ 男的没子，女的干的东西没有了嘛，从来你在乱呢。 那带两个男的。 两个男的哦。 哦。 啊，为什么要带两个？一个不够吗？ 那一个阿森，一个我嘛。 路不好，没有路，那个样子上了，比如说独立没咱俩也没得的，我去山上哪一个我去过。 啊，两个男的嘛。 两个男的怎么去？反正俺咋咋在那在，出去狗在，我要没在，然后他， 有嘛，那去了带带两个男的上来嘛。我们四个下去。 你不会开车吗？我会开车，但是就是个车的多 多多得很，真的 多得很啊，多得很。现场。 开玩笑的。འདི་ང་དེ་ལན་བཙལ་ན་གང་ཡང་ཉན་རྒྱུ་རེད་ཅེ་ན། ཉན་ས་གང་ཚ་རེད་ལྷ་རེད། ད་ས་མ་འདོན་འདི་ནོ་ཁྱེད་གཉིས་སྔ་སེ་བྱས་ལེ་ར་ཤ་མོ་རང་ཕེ་ཡང་མོ་གྲོང་བོ་ཁྱི་ཐོན་ས་མང་གི་མི་ཚོ། ཉན་ས་གང་ཚ་ལེ་ཁྱེད་གཉིས་ཐེ་ཅི་ཟེར་ར་ངས་དེ་རིང་ཧྥ་རི་ཤོག་དང་ཉིན་གཅིག་དགའ་དགའ་ཞིག་ད་ང་ཧོ་མེད་ན་འོང་མེད། 我最喜欢的就是吃酸奶。 དེ་ཐེ་ཅི་ཨེ་ན་ཡོང་ཡིན་ཟེར་ན་ངས་ཧྥ་རི་ཤོག་ཉིན་འོ་མ་ཀུ་གཅིག་དགའ་དགའ་ཞིག་ད། ད་ཉན་ས་གང་ཚ་ལེ་རེད་ན་ཁོང་ཁོང་མ་ཁོང་མི་ག་ར། གཅིག་གཉིས་གསུམ་ག་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་ཡས་ལེ། ཁྱེད་གཉིས་གང་ཉན་ཉན་ཁོང་པ་རེ་ནོ་རེ་རེ་ཉན་དྲན་ཆོག་ལེ། ད་ང་ཆི་ཟེར་རེད། ཁོང་གཉིས་རེད། ཁོང་གཉིས་རེད། དེ་ཁྱོད་ཚེ་བིན་གོ་མི་ཉན་འགྲོ་དུས་ཨ་སང་གི་ཉིན་ཡག་མ་ཉན་འདུག་རེད། ཆི་ཟེར་རེད། ཁོང་རེ་རེ་ཁོང་པ་རེད། ཁོང་གཉིས། ཆུ་རི་ཁུ་ཆུ་ཚོད་རེད་ཁོང་པ་རེད་བུ་སུ་ཨ་སང་གི་ཉིན་རང་མགོ་མགོ་དུ་ངེད་གཉིས་ཀྱི་ཁྲོད་ཉུང་འདྲ་བཤད་ད་ཁྱོད་ཚེ་བིན་གོ་པོ་སུ། ད་ཁྱེད་གཉིས་ཁྲོད་ཉུང་འདྲ་ཅིག་དེ་དེ་ང་ཡ་རིགས་ཤིག་འདྲི་ནོ་ཞིག་མ་རེད་མ་རེད། དེ་ངས་ཀྱི་རོགས་པ་ཅིག་ཁྲིད་ཡོད་ན་དེ་འདོ་ཆུ་ཚོད་རེད་ན་ཁོང་མི་རེ་རེ་ཁྱེད་གཉིས་པོ་རེ་པོ་གོ་ཅི་ཕུ་ག་ཅི་ར་སུ་དེ། ཨ་རོ་ཡེ། ཨ་ཤི་ང་བཙལ་ན་བཙལ་ཡི་ཧྥ་ཧྲི་བདེན་པ་ཟེར་ཨ་ནི་ཡང་ན་དགའ་ཐག་ཅི་ཡོད་མ་དགའ་དྲི་ངས་དགའ་སྡུག་མི་དགོས། ཨ་མི་དགོས་མི་དགོས། ཞུ་རུ་དུ་སོང་ན་འགྱོ་དེ་རེད། དེ་ནང་བཞིན་ཆོག་དགོས་ན་དེ་ཡིན་འགྲོ་ངེས་སོ། མགྲིན་པ། དེ་ཁོ་གཉིས་ང་སུ་ཞིག་མ་རྩ་བཤད་ལེ་མ་ན་ཡོང་ཤི་ཡོད་ཟེར་ལེ་མ་ང་ད་ར་ནི་ཤ་རུ་ཙོ་ཨམ་ཕེ་དེར་ཏུ་བཟོ། ཨ་ཆེ་ཨམ་ཕེ་བཟོ་དེ་རིང་ནི་ནི་རེད་ཚེ་མགྲིན་པ། དེ་ཤོག་ན་སྙིང་འོ་མ་ན་ཀུ་ཡ་མོ་འགྲོ་པ་ན་ཤོག་མ་ཡེ་ལེ་རེད། ད་མི་དགོས། ང་དེ་རིང་ཨོ་ཤི་ས་ལ་སོང་མི་ཉི་མའི་མགོ་ཁ་ར་དེ་རེད། ད་ཁྱེད་གཉིས་པན་དེ་རྒྱག་ས་ཉེ་དེ། པན་དེ་གོ་ས་ཤི། 粉丝那个准备了，准备了。 མགྲིན་པ་ཀུ་རུ་དང་ཚང་མ་准备 ཟེར། 这挺好的。现在人不知道吗？ དེ་ཁོ་གཉིས་ཡོང་མི་ཡོང་མི་དགོས་ཡོང་མི་དགོས་ཟེར་ད་དེ་ང་ཆེ་དགོས་རེད། ཕ་སི། 对呀，ཡོང་མི་དགོས་ཟེར་མི་དགོས་ཆི་ཟེར་རུང་ཡོང་། ང་ཤ་མ་འོང་། ག་ལེ་ཡོང་ན་ཤོད་ཡིན་ན་ཡང་འགྲོ་དུས་ག་ལེ་འགྲོ་ག་ལེ་ཡོང་ན། ཡང་འགྲོ་དུས་ག་ལེ་འགྲོ་ཐག་གྲོང་ཡོད་མ་ལ་སྡུག་མ་ཅིག་འགྲོ་མ་ཚེ་ག་དེ་འགྲོ་མི། ཆི་ཟེར་རུང་ཨོ་མི་དགོས། 他已经11点了，他才能睡的，太危险了，真的。 ཨ་ཡོ་ཁྱེད་ཐིག་ཅིག་ཟེར་མ་རེད། ངས་ཤོག་མ་དོ་སྙིང་ཅི་ལ་གྲ་སྒྲིག་ཡང་ཞིག་ད་སོང་ནི་ད་སོང་ནི་འོང་ཨ་སོང་ནི། དེ་སོང་ནི་ཁྱེད་གཉིས་མ་འགྲོ་དོ་རེད་ལ། ཨོ། པ་སུ་ངས་གྲ་སྒྲིག་ཡང་མ་ཤེས། སོང་ནི་ཉིན་གུང་ང་གཉིས་ཟ་མ་ཟ་ཡི་བཙོན་བ། མི་ལ་ཨོ། ཨོ། འོ་རེད་འོ་རེད་ཧྥ་ཧྲི་རེད། རེད་ལ། ངས་སོང་ནི་གྲ་སྒྲིག་ཡང་མ་ཤེས། ང་ཨོ་ཤུ་ད་ཅི་ད་འགྲོ་ལེ་ཅི་ད་ཤེས་ན་འགྲོ་ལེ་མེད་དེ་ཁྱེད་གཉིས་མི་ལ་ཨ་ལེ་ལང་ཁ་རྒྱུ་རྒྱུ་རྒྱུ་ན་རེད། འོ་ཡ་ད་ང་གཉིས་ཆེ་གི་དེ་བས་ཀི་ཙམ་ན་དེ་ང་གཉིས་རྒྱུ་ཙམ། དེ་བས་ཀི་ཡོད་དེ་ཁྱེད་གཉིས་ཡ་ནས་མི་འདུག་ཧྲི་བི་རྒྱག་གི་འདུག་ང་ཕུ་ཀ་མི་ཁོ་ན་སོས་ཙེ། འོ་ཡ་འོ་ཡ། ཁོ་ཡུ་ལ་ང་ས་པི་ས་ཚུ་ཅི་ཅུ་གི་ལེ་རེད་ཨ་ཕ་ན་ང་ཙེ་ཡི་ཇི་ཏོག་ལ་མི་ཁོ་ས་ཨ། ང་གཉིས་སོང་ནི་སོང་ནི་སྔ་ལོང་གྲོགས་མོ་བཟོ་མ་རེད། ང་གཉིས་སོང་ནི་ཆུ་ཚོད་10་པ་ཚེ་གི་ནང་དེ་ཅི་ཅི་12། ཅི་ཅི་དང་ཤེས་ཚད་ཀྱི་རྒྱུ་གཙོ་བོ་འདི་ཆུ་ཚོད་དང་པོ་གཉིས་པ་ཚེ་པོ་དེ་དེ་ཡག་རྒྱུ་འདུག་མི་ཚོ་ཨ་དེ་ཨ་ད་ངའི་ཕུ་ཟུག་ཅི་ཏིག་ཏུ་ཨ། 我们家乡的有一个人这样说的是，你们想来的话，我的房间是白色的，你们来哦，是看这样说的，我这个。说你今天你们有人了，让我房间空吧，我妈妈接嘞。 རེད་ཤེས་རེད་ཟེར་རེད། ད་ང་ཨ་ཤི་ཧྥ་ཧྲི་ཁོང་གཉིས་མ་རེད་ཞོར་ཁོ་འགྲོ་འདུག་དེ་འོང་ཚེ་སོང་དེ་ན་ཅིག་དཀའ་མོ་འདྲ་དེ་འདྲ་དྲན་འདུག་རེད་མི་ཚོ། ང་ཨ་ནི་ཡང་འགྲོ་ལས་སྣེ་ཅིག་ཐག་མེད། ད་ངོ་མི་དགོས་ཚེ་ན་ཤི། སྣེ་ན་ཤི་ཅི་ལས་རྒྱུ་མེད་དེ་ད། ཨ་ན་མི་ཚེ་རེ་ཉན་རྒྱུ་དེ་རེད་མི་ཚེ་ཨམ་ཕེ་གྲོང་བོ་དེ་ང་ཨ་འདྲ་དྲན་འདུག་རེད་གོ། ཤ་ལས་ཡིན་གཅིག་མིན་གཅིག་ཤོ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 ག་ཟེར་དེ་ན་ཚེ་རེ་ང་གི་སྣེ་ཅིག་ཨམ་ཕེ་བཟོ་ཡོད་ལེ་མ་དེ་ཚེ་ཅི་ཐོན་ལེ་མ་རེད། བི་སི་ཀང་ཀ། ཨམ་ཕེ་ཟེར་ཁྱེད་བཟོ་མི་དགོས་གོ། ང་གཉིས་ཟ་མ་ནི་ཟ་མི་དགོས་ཟ་ནི་ཟ་ཚར་དེ་ཨ་ཤི་དོ་ལས་འོང་མི་དགོས། དེ་ཁོང་གཉིས་ང་གཉིས་ཆུ་ཚོད་11་དང་ཕྱེད་ཚེ་གི་ང་གཉིས་རྒྱུ་བཙལ་བ་དེ་12་ཀྱི་ཟ་མ་ཅིག་ཟ་དེ་ཆུ་ཚོད་2་པ་ཚེ་བོ་དེ་དེ་ང་གཉིས་ཡག་རྒྱུ་འདུག་ཨོ་རེད་ཨོ་རེད། ད་སང་ཉིན་ངས་ཁྱེད་གཉིས་ཟ་མ་ཨམ་ཕེ་ད་ད་ཡག་མོ་བཟོ་ཁྱེད་གཉིས་མི་ཚེ་རེད་ལེ། ང་ས་གཙོ་ཤོག་ཅུ་ར་སྒོ་ཁ་ན་ཤི་མོ་གྲོང་ཡོད་ཟ་མ་ཅིག་ཟ་རའོ། འོ་ཡ་ད་དེ་ང་གཉིས་ཡོང་ཤེས་ས་དྲ་དེ་མི་ཚོ་ནི་ཁོ་མ་མ་མ་དེ་མ་ཡིན། ཁོ་མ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 ་དེ་བོང་ཡ་ཡ་ཅིང་ལ་འོ་དེ་འདྲ་ཡིན། ཨོ་ཚེ་མ་མ་དེ་མ་ཡིན། ཨ་ཤི་ངས་དེ་བས་ཀོ་ཡོད་དེ་ཡ་ནི་མི་ཡོད་འདི་ཤེས་རེད་ཡ་ནི་དེ་སེ་ས་ནི་མི་རྒྱུ་ན་ན་དེ་གྲོང་ཚོ་ཅིག་ཐུག་རེད་ལེ། ཨོ། གྲོང་ཚོ་དེ་ཐུག་ཚར་རེད་ཅི་ཟེར་གོ། དེ་ད་དེ་ནས་ད་ངས་དེ་རུ་དེ་བས་ཀོ་ཡོད་ཨ། ང་ཡ་ཏག་ཏག་ཡིན། ཧ་ཧ་ཟེར་ཤང་ཀི་他们说是黄色的有吗？ ཨོ་ལེ་དེ་ནས་སོང་ན་ཤེས་ས་མི་འགོ་འདི། ཅི་ཟེར་གོ་གོ། ཅང་ཐུག་ཡིན་འདི་ཁོང་པ་ཡིན་འདི་རེད་ཟེར། སོ་ནི་ང་འདྲ་ཞིག་ག་ཅི་ཁོ་རེ་གཉིས་འདྲ་ཆུ་ཚོད་5་པ་ཚར་རེད། ཁོ་རེ་གཉིས་ཁྱེད་གཉིས་འགྲོ་ཚར་ག་ང་གཉིས་ཀྱི་སོ་སོ་ར་ས་ག་ཞིག་ཁོ་གཉིས་ཀྱི། ཨོ། དེ་ན་ཟེར་མ་ང་གཉིས་པོ་ཆོ་ག་སོང་ནི་གཉིས་ནས་འགྲོ་ནས་ཁོ་ཟེར། མི་གཉིས་མི་གཉིས་ལྷག་མི་གཉིས་སོ་ནི་ང་ང་ཟེར་ནོ་ཁྱེད་གཉིས་ཆུ་ཚོད་10་ཁ་བཟོ་གི་ཟེར་གོ། ཆུ་ཚོད་11་དང་ཕྱེད་ཀྱི་ང་གཉིས་རྒྱུག་ཙོ་ལེ། དེར་ང་10་པ་ཚར་ནས་ཡང་ལོ་ལྷག་གྲ་སྒྲིག་བྱས་འདུག་གྲ་སྒྲིག་སྤྲང་མོ་མ་ཅི་བཟོ་མི་གི་ཨ་སོང་ལེ་ཚེ། ཁ་མོག་མོག་བྱས་ན་ཆོག་རེད། ང་ལ་ཚེ་ཧོ་བྱས་ན་ཆོག་ཤོག་ད་ངས་སུ་ཡེ་ཤེས་རེད། ཤོག་གཉིས་ངས་ཤ་མོག་མོག་ཏག་ཏག་ངས་དུ་ར་ཤ་མོག་མོག་ཏག་ཏག་བཟོས་གི། ཅོག་ཙེ་བཟོས་གི་ཡ་ཤ་མོག་མོག་ཆེ་ལ་ལ་ཅི་ཚུ་བཟོས་ཨ། འོ་ད་ཏག་ཏག་ཡིན་སོང་ནི་ཨ་ཕས་བཟོ་ནི། ཁོ་མི་མི་རེ་ར་ཧྥ་ཧྲི་ད་རེ་མ་ཤོར་མི་རེ་དེ་འཇོན་ད་ནི་ཁོང་ཉིན་རེ་འགྲོ་ཡི་སི་འཛི་ཀ་འགྲོ་ཡི་ཡོད་ལ་རེ་ཚ་མ་ཚ་ཡོད། 明天不行，后天，后天好，这样可得行。对不起，后天，后天，后天说。ཞག་ཚི་ད་རེས་ཁྱེད་ནོ་གི་ལན་འདུག་དེ་ང་ཕ་ན་མྱི་ཁ་རྒྱལ་རྒྱལ་དེ་ཁ་འཕྲོ་བཀྲ་ཤིས་དང་ལན་འདུག་ཡ། ལན་མ་ཡོང་ངེད་གཉིས་ཀྱིས་རྒྱལ་ཟེར་ངས་རྒྱལ་མི་ཟེར་ཁོས་རྒྱལ་གི་ཟེར་ངེད་ནོ་ངེད་གཉིས་རྩོད་པ་ཐུག་དེ་ཚེ་དེ་ཚོ་ག་ཁྱེད་ནོ་ལན་འདི་ང་ལན་ས་ཐུག་ངས་ཡ། ཨ་ཞི་རྩེད་མོ་ཡིན་ད་ད་ལ་ཞིག་ངེད་གཉིས་གོ་འཇོག་ལ་ཡོང་། གོ་འཇོག་ལ་ཡོད། ཨ་སེ་ས་ནོ་ཁོང་པ་ར་ཅིག་ག་ན་ཡེ་རེད། གོ་འཇོག་གོ་འཇོག་རོ་ཤེས་འདི་ཅར། ད་གོ་འཇོག་ད་ཁོང་པ་མ་མ་དུ་སེ་སེ་སེ་གི་མ་ཐི་ལེ་ད་ད་གོ་འཇོག་ནི་ཡོད། ད་ང་ལ་བཟོ་དགོས་པ་འདི་ལས་ནོ་ང་། ཨོ། 明天你来发邮纸，他们两个的那个地方。他说谁给嘛他要月亮，现在就不用说了。 怀疑大酒店的工作人员啊，主播当吧，送你们的工作人员大个的。 འོ་གཙོ་གི་ཚོང་མ་རྩེ་ལ་དེ་ནས་སྒུག་གི་རེད། ད་ནང་ནས་རི་པའི་གི་བཟུང་ས་གྲོགས་མོ་རི་ཚ་དེ་ནས་ད། ད་ར་མ་རེད་ད་ར་རེད། གཙོ་གི་ཚོང་མ་རྩེ་ལ་སོང་ནས་སྒུག་གི་བཟུང་། 他们问，他们两个想要不要男人开车噻？ག་དེ་གཏོང་མ་དགོས་ཟེར་ནས་མགོ་བདེ་བ། 朋友这样说的话，你刚刚说的话，我听到了，你都不说自己来，我自己，ང་ཅི་ཟེར་ང་ཡོང་མི་ཟེར་དེ་说了吗？没有啊。ང་ཡོང་ཡོང་ཡོང་རོགས་བྱས་ཁོ་གཉིས་ཀྱིས་མི་དགོས་མི་དགོས་མི་དགོས་རུང་ཟེར། ཟེར། 不是说了吗？真的。མི་ཅི་ཟེར་ཟེར་ཁྱེད་གཉིས་ང་ཡོང་ཡོང་ཟེར་ཁྱེད་གཉིས་ཡོང་མི་དགོས་ཟེར། ཨ། 广州怀疑酒店。 广州怀疑酒店呢？啊，主播那么送你们的那些大个的广州。 他们等一下再，等一下关了，开玩笑的，开玩笑的。好的，好的，好的，好的。好的，好的，好的。མ་རེད་གོ། ངས་གོ་གྲུ་པ་དེ་འདོ་སོ་ཅི་ཟེར་དེ་ཤེས་ག་འདི་ནི་ཉི་མ་རྒྱ་འདྲ་མི་འདྲ་སེ་ཅི་འགྲོ་ཤེས་ལེ་མ་ཁུ་རི་ནི་ཁུ་རི་ནང་ན་རུ་རུ་ཅུ་ཅུ་བཟོ་འགྲོ་འདུག་ཟེར་ར་ད་ཉི་ཁ་རྒྱལ་མ་ཏི་ས་ང་ད་རེས་དུ་གོ་བསྡད་དེ་ལེ། ད་བ་རྒན་གོ་གྲུ་པ་དེ་ནི་ངེད་གཉིས་མ་ཐུག་ངའི་གྲོགས་པོ་ཡིན། ངའི་ནང་ཀོ་རེ་པི་ས་ལེན་ས་མི་ར་དུ་རྒན་གོ་གྲུ་པ་དེ་འདྲ་མི་འདྲ་སེ་རྒྱུ་འགྲོ་ངའི་ནང་ལ་འདོང་འདྲ་སེ་གོ། ཡ་ཅི་ལེན་ཡོད་དུས་གུ་གུ་རྒྱ་དོ་འོ་ངའི་ནང་ན་ཅི་ཚེ་རི་ཚོ་ག་དང་ངའི་ནང་རུ་རུ་བྱེད་བསྡད་དེ་ཡ། ཞག་ཚི་དང་ངའི་ཕྱི་རུ་ནུ་ཕྱི་རུ་ནུ་ཅོ་ཅོ་འདྲ་མི་ར་ཕུ་ཚུ་ཅི་འགྲོ་ཤེས་ལ་མ་སོང་བཟོ་ཡིན་འདུག་ཟེར་དྲ་ད་ར་ཉི་ར་ཁ་རྒྱལ་ནུ་ཤི་མི་ནུ་ཚོ་རེ་མ་ཚེ་ཟེར་འདི་འདྲ་མི་འདྲ་ཟེར་ནུ་ཁ་འགྲོ་དྲ་ད་ར་ངེད་གཉིས་ཁ་ཚ་ཞིག་བསྡད་དེ། ང་གཉིས་ད་བ་རྒན་གོ་གྲུ་པ་དེ་དོ་ལེན་མི་ཐུབ་ངས། དེ་ངས་ཁྱོད་རིང་པོ་གོ་གྲུ་པ་དེ་དྲི་མ་བཤད་དགོས་ཡ། འོ་དེ་སྐབས་སུ་ཉུང་དུ་ཞིག་གི་བསྡད་ཀྱིན། ད་ཕ་ཆེ་ལྗོངས་དང་ལ་ཤི་ཆེ་གཉིས་ན་ཅི་ལོ་ཅི་མིན་གི། ད་ངེད་གཉིས་དྲ་ནས་ད་རེས་རྒན་གོ་གྲུ་པ་དེ་མ་ལེན་ལས་ཚེ་ར་ཅི་ཡིན་ན་ས་ད་སོང་ངེད་གཉིས་དྲ་ནས། ངས་རིན་པོ་སྤྲང་མོ་ལ་ལེན་མ། ད་ག་ཅི་ཤ་མི་འགའ་དེ་ག་ན་ཡོད་ཡིན་ན་རྒན་གོ་གྲུ་པ། དེ་གི་ནས་བཟུང་དེ་མ་རྩ་ལོང་ཡོད་མ་རེད། ངས་ཅི་ལྟ་དགོས་གོ་གི་རེད། ཁོ་མོ་གསར་པ་ཅིག་དེ་ནི་རྗེས་རེད། ཨོ་ད་ལན་ལན་མ་དེ། རྗེས་འདུག་ཤིང་གི། ཅར་མུག་པ་མ་ཀོན་རུ་དེན་ཤ་ཧ་པོ། དེ་ཡོད་བྱེད་དེ། གནས་མ་ཤེས་ཚང་ཚུགས་གནས་མ་ཤེས་ང་དེ་ཡོད་ཆེ་དེ། ཁྱོད་ཀྱིས་ཁྱོད་ལས་ནི་སྒྲོལ་དཀར། ཁྱོད་རིགས་རྒད་པོ་འཇམ་དབྱངས་ལེན་ཟ་རོ་སྒྲོལ་དཀར་འཇམ་དབྱངས་ལེན། 他们来来可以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 。 འཇམ་དབྱངས་我天天在连着我不好意思哦。 དེ་ཁོ་རྣ་བ་དང་པོ་རེད་དེ་不好意思ཅི་ཡ་天天连个的发誓。 天天呀。 ང་ས་ཤ་མང་གི། ང་ས་འཇམ་དབྱངས་ས་སུ་ན་ལ་མང་གི། འཇམ་དབྱངས་ཁོ་མོ་འདྲ་ཟེར་ནི་བློ་ལེན་ཡ་འཇམ་དབྱངས་ཅི་ལེན་ངས་ཅི་ཅི་བཟོ་ནི་མ། 表情好好看。 ཨོ་ཅི་ཅི་བཟོ་ཚར་ཐི། ཅི་ཅི་བཟོ་ཚར་ཐི། བསྐྱར་མི་འཇམ་དབྱངས་སྒྲོལ་དཀར་དུ་ལྷ་ཤི་ཙེ་གྲོགས་གཉིས་ཀྱི་ཅི་ཅི་དུ་སྒྲོལ་དཀར་ཙེ་གྲོགས་གཉིས་ལྷ་ཤི་ཙེ་གྲོགས་གཉིས། ལྷ་ཤི་གྲོགས་གཉིས་སྒྲོལ་དཀར་གྲོགས་གཉིས་ཅི་ཅི་དུ་ཉི་མ་ཧྲོ་ཞིང་། གང་ག་ལ་མི་སྲིད། སྙན་གྱི་ཟླ་མོ་ཡིན། དྲན་གྱི་མེ་ཏོག་ཐོ་རོ་ཡིན། ངས་འཕྲིན་ཚོགས་ཅི་ལེན་ཡིན་ན། ཨ། ཁྱོད་ཚོ་ཅི་ལེན་བྱ་ངས་ལེན་གྱི་ཡ་གང་རྒྱུ་ཐུབ། ཁ་འགྲོ། ཁྱོད་ཚོ་འགི་དོ། འགྲོ། ངས་མ་རྩ་མི་རེད་དོ་ཨ་ཁྱེད་རེད་གོ། སུ། ཁྱོད་ཚོ་རེད་དོ་ག། ཁྱོད་ཚོ་གང་ག། ཁྱོད་ཚོ། ཁྱོད་ཚོ་ཐག་འགྲོ་ཚར་དེ། དེར་ག་གེ་ཡོད་དྲ། ངས་ཁྱེད་གཉིས་རེད་འདུག་ཁྱེད་གཉིས་ང་མི་རེད་འདུག་ཟེར། ལ་མི་རེད་དེ་ཁྱེད་རེ་སྐད་གོ་འདྲ་སྒྲོལ་དཀར་རེད་འདུག་སྒྲོལ་དཀར་རེད་ཁྱོད་ཚོ་གི་འདུག་ཟེར། ཁྱོད་ཚོ་རེད་འཇོན་ན་ཁྱོད་ཚོ། ཨོ་རེད་མི་འདུག་ཨེ། རེད་པ། བ་ད་ང་རྒྱབ་རྟེན་ཞིམ་ཡ་ཁྱེད་ཀྱི་ཅི་མཛད་དུ་ད་མ། པ་རུ་ལྟོས་ཨ་ཁྱོད་ཚོ་ངས་ཁྱོད་པ་ཁྱོད་ཅི་ཡོད་མི་རེད་དུ་ག་གེ་ནི་གོ་འདུག་ཡང་ལེ་ལེ་ག་ན་ཐེ་གོ་དྲི། ཐེ། ཨོ་ད་འགྲོ་ལེ་འགྲོ་ལེ་འོ་དྲ་ཇེ་མོ། ཕིས་གོ་ཨ་ཕིས་གོ་ཨ་ཕིས་གོ་ཨ་མ་འགྲོ། ཟ་རོ་འདིར་པ་དུ། གོ་ཨ་གོ་ཨ་ཁྱོད་ཚོ་གོ་ཨ། གང་དེ་འདྲ་ཞིག་ཚོ་ང་ཐེ་གོ་ཆོག་ས་ངས་ནི་རེད་འདུག་དུ་ད། ཨེ་ན་དེ། འདི་རེད་མ་སོང་ཅི་འདྲ་བྱ་ཞིག་བྱེད་ཀྱི་ནོ། ཁྱོད་ཚོ་ག་སོ་ཡི། ཧྥ་རུ་ཅི་ཡོད་ན་ཚབ། ལེ་ནི་ལེ་གེ་ག་ན་རྒྱུག་དེ་བ་དྲི་འཇམ་དབྱངས་ལེ་ཟེར་སོང་འཇམ་དབྱངས་ཅི་བརྗོད་ལ། ཁྱོད་ཚོ་ག་ན་དེ་ག་བྱས་ཏེ་ག་ཤེད་ནི་ཁ་འདྲ་ཅིག་གྲགས་འདུག་ཏི་ར་ཚ་པོ་རེད་ཤག་གོང་མགྱོགས་ལ་ཡོད་གྲོགས་པོ་རྣམ་པ་གོང་མགྱོགས་ལ་ཡོད་ངེད་གཉིས་གོང་མགྱོགས་ནང་ལ་ཡོད་གོང་མགྱོགས། གོང་མགྱོགས་རེད་ན་གོང་མགྱོགས་རེད་ཧེ་གོང་མགྱོགས་རེད་ན་གོང་མགྱོགས། ཅ་རམ་བཀའ་འགྲོ་བཟོ་རུ་མ་ཡོང་ནོ་ཤ་ཚ་གི་གི་རྒྱ་ཁུ་རི་དགེ་ཕྲུག་ཆེར་དེ་ཉལ་ལེ་མི་མགོ་དྲུག་ཟེར་ཏེ། དང་འདྲ་དགེ་ཕྲུག་ཡིན། གི་གི་རྒྱ་དགེ་ན་ཟེར་བ་ཅི་ཡ་ར་ཨ་རི་གེ་དགེ་ཙོ་ཆེ། ལ། ལ་རེ་དགེ་ན་ཟེར་ག་ད་གི་ཆེ་ཕིའོ་དོ་ཧྲང་བ་ཡིན་བཟོ་ཡོང་འདུག་ཨོ། བ་ཡིན་བཟོ་ཡོང་འདུག་ཨོ། ཨ་རེ་ཤེ། དགེ་དགེ་ཅར་མ་དེ་ཚར་རྒྱ་གར་ཁ་དྲོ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 ། རིན་ཆེན་པོ་ང་ཡང་མ་ཅར་མ་རིན་ཆེན་པོ། གོང་མགྱོགས་གོང་མགྱོགས་明天再གོང་མགྱོགས། གོང་མགྱོགས་ལ་ཡོད་གོང་མགྱོགས་ལ། མོ་ཧ་གོང་མགྱོགས་ལ། ངས་སྐྲ་འཁྱུད་པའི་ཅི་ལེན་ཅ། མོ་པ་ཀྲང་མིན་པ་སྐྲ་འཁྱུད་པའི་ག་ཚོད་ལ། རིན་ཆེན་མང་པོ་གྲོང་ཡིན། 是人气名的。སོ་ནི་གོང་མགྱོགས་ལ་ཡོད་གོང་མགྱོགས་གོང་མགྱོགས། སོ་ནི་གོང་མགྱོགས་ཡོད་ནོ་ནི་གོང་མགྱོགས་ཡོད་ཡིན་ནི་སྨན་ཁང་། སྨན་ཁང་འགྲོ་རྒྱུ་ལ་པིན་ཆོ་ལ་ཚེ་ཆ་འདུག་ཨ་ལེ་ཧྲ་གོ་སྒྲོལ་དཀར་ཅར་མི་ཁ་ལ་མ། ང་ཁ་མི་གདོ། མེ་ཁ་ཡ། སྨན་ཁང་མ་འཇུ་ལས་རེད་སྨན་ཁང་སོང་ནི་ནོ་ནི་ཡིན་ནི་ཡིན་ནི་སྨན་ཁང་ལ་ཚེ། 有没有卡帮说一下有没有卡嘛？ མེ་ཁ་མེ་ཁ། 这为什么这么说？ མེ་ཁ་མེ་ཁ་མེ་ཁ། ད་རིན་ཆེན་སྤྲང་མོ་ལྟེ་བ་དེ་ཉི་མ་ནང་། ཨའོ། རིན་ཆེན་སྤྲང་མོ་ཤོད་དེ། 人气60几个人。 དེ་ནང་ལ་སྤྲང་མོ་ཤོད་ད་སུར་གྱི་གི་རེད་མོ། ང་ཅི་ག་བ་ཆང་། འོ་ལེ་དེ་ཡོད་སི་སོང་། ད་བཀའ་འགྲོ་དེ་ཚོ་བརྗོད་གི་འདུག་འདུག་ཡིད་ཀྱི་ཁམས་བུ་ཤ་མང་། ཡིད་མི་ནང་ལ་ཡིད་ཀྱི་མི་ཀྱི་ཁེ་རུ་མ་འདུག་ཅི་ཞིག་བཤད་འདུག་གི་ཞིག་དེ་གཏམ་ང་གཏམ་མི་ཤེས་གི་མི་ཚོ། ལས་མེད་བཟོ་ལྟ་མི་ཤེས། ལས་མེད་བཟོ་ཚར་རེད་དེ་ང་དགའ་མོ་ང་ལྟོས་སྒྲོལ་དཀར་དགའ་མོ་སྒྲོལ་དཀར་ལྟོས་དུ་ཐུག་ཅི་འདུག་རེད་འགྲོ་རྒྱུ་འགྲོ་གི་ནི། ལས་མེད་བྱས་ཙང་ན་PK་བྱས་ཡོང་ནོ་ག་PK་བྱས་ཙང་ན་ལས་བྱེད་ཁ་བོ་ཟེར་ཡོང་ནོ་ག་ད་ཉན་ཙང་ན་ཅིག་རྒྱུག་འགྲོ་འདུག་གོ་ཕེ། ལ་དེ་རེད་ག་ལས་འདྲ་བྱས་ཚར་རྒྱུག་འགྲོ། མ་ཚད་ལས་བྱེད་སྐར་མ་གང་གང་ཟེར་མོ་དངོས་གནས་དྲང་གནས་གོ་ཟེར་མོ་ཕ་ད་དངོས་གནས་དྲང་གནས་ཟེར་མོ་ཡོད་དེ་ཚད་དྲུག་དྲུག་རྒྱག་འདོད་དོ་ལས་བྱེད་རྒྱལ་གྱི་མེད་ན་རྒྱལ་མ་ཚ་ཟེར་མོ་ཡ་ཡོད་རྒྱལ་མ་ཚ་མི་གི། PK་རྒྱལ་དུ་རྒྱལ་ཤི་མེད་ངས་ནི་རྒྱལ་ལི་ས་ནང་མེད། ཨོ་ལེ་རྒྱལ་ནི་གི་ས་ནང་མེད། ས་ནང་མ་ཚ་མེད་དེ་ཆེད་དུ་ག་ལེ་འདུག་འདུག་རུ་ཅི་དུ། ཨོ་ལེ། ཁྱེད་ག་རེ་བསྡད་དེ་འདུག་ཁྱེད་འཇོན་ཏ་ལ་ཤེས་ད་ཅི་ད་འགྲོ་ཀ་ཀ་ཅི་ད་ཨ་སང་ཀ་ཅི་ད། དེ་དེ་སོང་ག་ཕ་རི་དེ་ན་ཚ་ཆེ་ས་མང་གི་ལ་ཡིན་གཅིག་མིན་གཅིག་གྲོས་རོགས་དགོས་ནི་མཁའ་འགྲོ་དེ་ཚོ་ཅིག་ཅར་མི་ཁ་དྲོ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 ། མཁའ་འགྲོ་བཀྲ་ཤིས་ལོས་མཁའ་འགྲོ་བཀྲ་ཤིས་ལོས་དེ་འདུག་ཨ་ཟེར་ན་མི་མང་ཆེ་རེད། མཁའ་འགྲོ་བཀྲ་ཤིས་ད་ར་མི་མགོ་200་རེད་ཟེར་རེད། 100་ར་རེད་ཟེར་རེད། 170་100་ཟེར། མཁའ་འགྲོ་བཀྲ་ཤིས་ཟེར་རེད། 170་100་འདུག་ཅི་མ་རེད། 200་རེད་ཟེར་རེད་ཡིན། ང་ནི། ཨ་ཞོ་ནི་ཧོ་འདི་ད་ག་ཇུས་པོ་བཟོ་དེ་སི་མོ་གོ། ད་མ་གྲོང་གཏན་འཁེལ་གྲོང་མོ་རུ་ཐུ་སི་མེད། རེད་མ་གོ་ཨ་རེ་ཅི་སི་གོ་ཕི་ཁན་ར་རྒྱ་ཅི་ཤི་ཏེ་ཅ་ལ་ན་ཏ་ན་རེ་འགྲོ་ཤི་ཨ་ད་ཅ་ལ་ཁེ་ར་མ་ཤེས་འདི་དེ་མོ་ཤེས་ཉི་མ་གོང་ལ་ཀོ་རེ་200་ར་རེ་སི་200་རེ་སི་རེད། མ་ནི་ད་ག་ཇུས་པོ་བཟོ་ཆོ་དེ་སི་ལོ། དེ་ཁྱོད་ཙོང་ཤེས་དེ་ན་ཅི། ཨོ། ཡ་ཤིའུ་ཀྲུ་ཀྲུ་ག་ཤི། 感谢感谢感谢། ད་སོ་ལེན་གྱི་མི་འགའ་ཡི་ཁོ་རེ་ནི། ཁྱེད་ལེན་ནས་རྗེས་རེད། དེ་ལེན་གི་ལེ་རེད་ད་མོ་བ་མ། རྒན་ལ་ཡང་ལེན་དགོས་དུ་དྲན་ཡང་ནི་བཅོས་རྒྱུ་བཟོ་རྒྱུ་དེ། རྒན་འཇང་འདྲ་རྒན་གོང་ཁྲུ་པ་དེ་འདྲ་ལེན་ན་ནི་ལེན་དེ་དེ་མིན་སུ་ལེན་དེ་རྗེས་རེད། གོང་ཁྲུ་པ་དེ་སྙེ་ས་མི་ཁ། མི་འདྲ་མི་འདྲ་ལེན་ཡིན་ན་ཕུན་སུ་འདྲ་མི་འདྲ་སན་ཏ་ཡོང་ལེ་རོགས་ཡིན་གཅིག་མིན་གཅིག་ཅི་ཅི་ལེན་དགོས་ནི། ཡ་ད་ཅི་འདྲ་མི་འདྲ་ཅི་ལོང་འདུག་ཡིན་པ། ལ། ཡིན་པ། དེ་འདྲ་མི་འདྲ་ཅི་ལོང་འདུག། བཀྲ་ཤིས་ཕུན་ཚོགས་དེ་ཁོང་སོ་ས་ཡང་མོ་ཡོ་ཧྲི་ལོ་ས་ཧ་དེ་ཤི་ཤི་ཏག་གི། ཡེ་ཤིང་ག་ནི། 感谢我月亮，谢谢我月亮， ཡེ་ཤིང་ག་ནི་ཅི་དེ་བཟོ་ལོ། བཀྲ་ཤིས་བདེ་ལེགས། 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 འཇོག་གི་ཅི་པོ་ཅི་བཟོ་མི་གོ་ནི་གོ། ཅི་པོ་ཅི་བཟོ་མི་གོ་ཁྲང་ཅི་ས་ནི། ལ་ཡ། ལོ་ཧྥ་ཙེ་ཚ་མཚོ་དགའ་དེ་དེ་པོ་ཁྲུ་སེམས་དེ་ཁྱི་ནི་རེད་གི་རོ། ཨར། ཨའི། ང་མི་ཅི་ཁྱི་ཨ་རེ་ང་སུ་ཅི་མི་རིག་དོ། འོ་ཡ་འོ་ཡ། འོ་ཡ་ཡ། ཡ། ལ་མི་རིག་དོ་སུ་ཅི་མི་རིག་དོ་འགྲོ་ཀ་ཨ་ས་ཉི་རེ། དུ་ཡོ་ཁ་འདོ་ཐ་མ་ལེན་གི། 老师在哪里噻？老师不知道，老师跟一个女的打PK是的。没看见。 ཨོ་ཁོ་གཉིས་གོ་ཉོ་ཤོད་ཟེར། པ་ང་བས་རིག་དོ། གོང་ཇོ་ཆེན་བཙལ་ལེ། གོང་ཇོ་ཆེན་ཡང་གི། གོང་ཇོ་མི་འགྲོ་ཅ་ད་ཡི་ཟེར་གི། མི་འགྲོ་ཅ་མི་འགྲོ་ཅ། ཚོ་གི། ང་ནོར་དེ་དགོངས་དག་ཨ་དགོངས་དག། འདི་ཚོ་བཟོ་ཅ་དྲ་མེད་གི་ཆོག་ཟེར། ད་ག་ཟེར་ཅི་ཟེར་བཏང་རེད། ཁྱོད་གནས་བཙལ་ཤེས་གི་མ་ཁ་རོག་པའི་བསྡད་དང་། ད་ཁོས་ཡ་ཡ་སྤྲང་བོ་ཟེར་གི་ཚོ་དགའ་འདྲ་ཟེར། ངས་མི་ཤེས་ཅི་རེད་ཁ་རེད། ན་ཤི་ར། ཨ་འདི་ཤི་ད། ཚོ་ཟེར་ངས་ཡང་སྐྱིད་པ་མ་ནི། ངས་ཡིན་ན་སྐྱིད་པ་མ་ནི་ངས་མི་ཤེས་ཅི་རེད། ད་འདྲ་མ་ཟེར་དང་ཨའི་ཚང་མ་འདི་ཁ་ཁོ་སི་རེད་མ། རོགས་རེད། ཡ་དོ་ཁུར་གྱི་རྒྱལ་རོགས་ཀྱི་གྲོགས་པོ་ཚོ་དོ་ཁུར་གྱི། ལྟད་མོ་བཙལ་ཡི་མ་ཡོང་ཚེ་རིང་ང་ཚོ་དགའ་ཟེར་བ་རེད་ད། སྐྱེ་མེད་རེད་སྐྱེ་མེད་ཨེ་འདྲ་རེད་བས་འདུག་རེད། ཁྱོད་ཚོ་ཉི་ཟླ་ན་ལེའོ། འོ་ཙི་ན་ལེའོ། དེ་ཆེ་ཁྱེད་གཉིས་ཆུ་ནང་ལ་འགྲོ་དགོས་ཟེར་རེད་ཟེར་གི། སེམས་མ་ཐིག་ཁོ་ན་ཚང་མ་ཡག་རྗེས། ང་ཁྱོད་ཚོ་ཚ་པོ་དྲག་རེད་ད་ཨ་ཞི་ལོ་ཁྱོད་ཚོ་ནི། དེ་ནོ་མི་འགྲོ་ཅི་མ་རེད་ཁོ་ནི་ཡི་ལུག་ཡ་ཟེར་བ་ཟེར་བ་དེ་དེ་ཅི། ཁྱོད་ཚོ་གོམ་པ་ཀོ་ཤེལ་ངོ་ལ་མ་འོ་ང་ཤི། རྒྱ་ཁ་རྒྱ་མ་ལ་ཉན་ན་ད་ཁོ། རེད་རེད་ད་གིན་ཡ་ཤག་ཚང་མ་ཁྲེན་ཚོ་ཁོ་གཉིས་བཟའ་འཛིན་ཤ་ཁྱི་སྒོ་ཚ་དེ་ང་དེ་མ་སི་ཀི་ཡོད་རེད་མ་ཁྱོད་ཚོ་ཚང་མ་ཧ་བ། ཨོ་དེ་ཁོ་ཅག་ཉེ་ཡ་འདུག་དེ་ཁོ་ཡིན་ད་དེ་ར་ཚང་མ་ཤེས་ཤི་དེ། བདེན་ཁྱེད་ཁོ་དགོས་དེ་ཁྲེན་ཚོ་ཁོ་བཀྲ་ཤིས་ཆེན་པས་ད་ཡ་ཆོག་དུ་རེད་ཀྱི་མེད་གི་ག་སོང་ནས་སོ་གི་ཅེ་གི་བཀྲ་ཤིས་ཨ་ང་གོ་མ་སོང་གོ་ཐུབ། ཁོ་མོ་གཙོ་བོ་ཞིག་དེ་བདེན་ཅན་གོ་ཤེས། ན་ཅག་ཁྱོད་ཚོ་ཉི་ཚེ་ན་ལས། 我在这成都。 成都。 ཡ་ད་ཅི་ཞིག་ཟེར་ངས་ནོར་ན་འདུག་འདུག་ཟེར། ཁྱོད་ཁོ་ནི་ཁ་ཞིག་ཅི་རྒྱལ་ན་རྒྱལ་ཨ་དེ་ཅི་ཞིག་ཨ་ཧ་རྒྱལ་རྒྱལ་ཚོ་ག་ལ་ཤེས་མི་འདི་ལ་མི་འདི་ལ་ཟེར་གྱི་ག་ཨོ་ཁྲུ་ཡིན་མ་ད་ཕོ་འདུག་ཅི་མེད་ཨོ་ངོ་ཚོ་ག་ངོ་ཚོ་ག་ཚང་མ་ཚ་ཤོག་ཁྱེད་ཚོ་ག་ཁྲའི་ཆེན་པན་ཅི་ཡིན་གྱི་དེ་མེད་མེད་མཁན་ཚང་མ་ཐམས་ཅད་ཅི་ཡིན་ཨ། ལ་ཡ། ད་ནི་བཟོ་རྒྱུ་མོ་ཚོའི་ཁྲིམས་གང་གང་གང་། ད་རེས་ཕྲན་ཚོགས་ག་འདྲ་ཟེར་མདོ་དབུས་ཁམས་གསུམ་ལ་ཞི་ལི་ཆེ་ག་ན་བུ་མོ་ནང་ནས་ཕྲན་ཚོགས་མོ་ཅིག་གོང་ལ་བཏང་རྩ་བ་ཉིད་ནས་ཡོད་མ་ཟེར་རེད་དེ་མི་མགོ་བཞི་ལྔ་ཅིག་ཆོག་ཡོད། མི་མགོ་བཞི་ལྔ་ཅིག་གི་མདོ་ཡ་ཆོག་ཡོད། བདེན་པ་ཆེ་ངས་མདོ་སོང་སྐྱ་པ་འདྲ་བཟོས་ལས་ཕ་ཐེངས་མ་གསུམ་ཡིད་ཀྱི་སྐྱ་པར་བཟོས་ངུ་ཡ་ཞིག་མདོ་ཉན་འདི་ལ་རོ། མི་འདི་ཅི་མེད་ཁོ་རེད། ཨ་མ་ཡོང་། ཨ་མ་ཡོང་ཨ་ཁོ་ཧྲི་མི་ཡིས་ནི། མ་རེད་ཁྱི་ཤ་མ་ཚོ་ག་རུང་སེམས་ནི་ཡིན་མ་དང་རི་བོང་ནང་དེ་ལས་སེམས་ནི་ཡིན་མ་རེད་ང་བུ་རང་ཚུགས་ཆེན་པོ་འོ་རེད་ཤོད་མ། རྫོ་ལ་རི་ཅི་མ་ཡོང་རྫོང་རི་ཅི། ད་མཚོ་ཁ་ར་ཟེར་དུ་ཁྲི་ཚོར་མཚོ་ཁ་ཟེར་འདི་ཁ་དུ་ས་ཆ་ཅིག་གི་ཤོར་མཚོ་ཁ་ཟེར་འདི་ཅི་མི་ཤེས་དོ་མཚོ་ཁ་ཚོ་ཚོ་ར་ཤེས་དི། ཁྲི་ཚོར་ཁྲི་ཚོར་ཁུར་མཚོ་ཁ་ཟེར་བུ་དུ་ཅོག་གི་ཉོ་རེད་ངས་ཉག་ཁ་ཡ་ཅོག་རེད་ལ་ར། མཚོ་ཁ་དུ་མཚོ་ཁ་དུ་ལ་ཡ་ང་དུ་མི་དེ་དེ་མི་མཚོ་ཁ་དུ་ཚོ་ད། མ་རེད་ཁྲི་ཚོར་མཚོ་ཁ་རྫོང་ཡོད་གི་མ་ཤེས་གི་དེ་ངས་ད་གིན་ཟེར་ཡོད་ན། མཚོ་ཁ། རེད་ཁྲི་ཚོར་ལ་མཚོ་ཟེར་བ་གི་ཨེ། ཨོ། ད་པོ་ཁྲུ་བཟོ་དགོས་རེད་ཀྱེ་རེད། ད་པོ་ཁྲུ་ཅི་འདྲ་བཟོ་ཤི། ཅི་འདྲ་བཟོ་ཤི་ཟེར། ངའི་ན་ངའི་ན་ད་ཁ་ཚོང་དེ་རིང་ཕོ་སང་ཡ་ཁྲེན་ཧྥ་ཁྱེད་ལ་ལ་པོ་ཁྲུ་བཟོ་ལེ་ན་ཕྱི་ལ་ཤོག་ག་ན་ཕྱི་ལ་ག་ལ། པོ་ཁྲུ་བཟོ་ལེ་མེད་ན་ངེད་དང་ཨ་ན་མི་སྟོང་གི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་བརྒྱད་འགི་ཨ་མ་ཁོས་སང་འོང་གི་རེད་ད་ཡིད་བརྟན་ད་ལོ་འོང་གི། ཅག་གི་ཅི་མེད་གོ་ད་ད་ཁྲིམས་ཚོ་ཁྲི་རྒྱ་ལྷ་གི་པ་ཤ་རེད་འདི་ད་ཁྲི་ཁྲི་ལ་ལ་ཡོད་སང་ཁོ་རེད་རེད་ད་ད་ཁྱེད་པས་ད་མི་བརྒྱད་འགི་ལ་དེ་དུམ་བུ་གཉིས་ཤིག་དགོས་ཀྱ། དེ་འདྲ་བཟོ་ཁ་ཐུག་པོ་ཁྲུ་བཟོ་ངོ་ངོ་གི་ཚང་མ་སྐྱིད་ཤེས་ཁྱོད་རང་སྐྱིད་ཤེས་དེ་སྐྱིད་པ་ཡིན། པོ་མ་སྐྱིད་ཤེས། ཨ། ཁྱེད་ཚང་། ཁྱེད་ཚོ་གྲྭ་ཆེན་པོ་ཅན་ཁྱོད་རང་སྐྱིད་ཀྱིས་པོ་ཁྲུ་བཟོ་གི་ཨ། ལྷ་ཤི་རྣམ་རྒྱལ་ཁྱེད་ཚོ་སང་དོན་དུ་ཨོ་ཡ་དགོངས་པ་ཐུབ་པ་ངོ་ཚང་མ་སྐྱིད་པ་ཡིན། དེ་ནས་མེད་དེ་ནས་རྒྱལ་རྒྱལ་མ་དེ་ནས་སེལ་ག་ཡ་རེད་ཡ། དེ་ནས་ཁྱོད་སུ་གི་ཡ་བུ་མོ་ཁོ་གི་ནང་སྐྱིད་དང་སྐྱིད་ཁེ་རི་མ་དང་། བུ་མོ་སྐྱིད་དང་ཨོ། ཙེ་ཁེ་རི་མ་དང་དང་ཙེ་ཁེ་རི་མ། སྐྱིད་དང་གི་ཙེ་ཁེ་རི་ཡི་རེ་ཡི་རེ་འདྲ། དེ་པོ་ཁྲུ་བཟོ་གི་མ་ཡིན་ངོ་ཚོ་གི། དེ་པོ་ཁྲུ་ཡིན་ན། དེ་པོ་ཁྲུ་བཟོ་ན་ཡི་རེ་ཡི་རེ་བྱེད་གི་ཡོད་དེ། ཡ་དེ་རེ་རེ་རེ་གཏུག་རྒྱུ་དེ་ཆེ་ཡི་རེ་ཆེ་གཏུག་གི་མ་རེད། ད་ད་རེ་རེ་རེ་གཏུག་རྒྱུ་ཡ་དེ། ཡ་དེ་རེ་པོ་ཁྲུ་བཟོ་ན་དེ་ངའི་ཡུལ་བཟོ་ད་ས་འགྲོ་དེ། སྐར་མ་5་ཅིག་ཧུའེ་ཅིག་སྤྲད་རོགས་ཅིག་རྒན་རྣམ་པ། འོ་ཡི་པོ་ཁྲུ་བཟོ་དེ་ང་ཚོ་མྱང་ཚེ་ཨོ། ཡ། ཁྱེད་རེ་རྣམ་པ། ཨ་ཡ། ཡ་ད་ཁོ་གདན་ཅན་ཁོ་ཁོ་ན་དེ་ལེ། ཨའི། ཨའི་ཅེ་པ་ད་འཇུག་ས་ཁོ་གཉིས་ཁས་ལེན་རེད་མ་རེད། ཁོ་ག་མཚོ་ག་མ་འགྲོ་མ་འགྲོ་འདྲེ་མོ་རྒྱུག་ཚ་ད་ཙི། ད་ཁྱེད་གཉིས་ཁས་ལེན་རེད་ཁྱེད་གཉིས་ཁས་ལེན་རེད། ད་པི་ཅི་གཏོང་ཡིན་ད་ཁོ་གི་པི་ཅི་གཏོང་ད་ང་ཁོ་རྒྱ་ཡོད། ཨ་རེ་གི། ཁྱེད་གཉིས་ཁས་ལེན་ཁྱོད་ཚོ་ཧྲི་ལི་གྲོང་ཡོད། ཁྱེད་ཚོ་ཁ་ཁ་དེ་ཧྲི་ལི་སྡུག་ཚ་སོང་མེད་ད་ག་མོ་རྒྱ་ཕེ་ཡོང་གི་ཅི་རེད་གདོང་སོང་ངས་ཐེངས་མ་བཞི་ལྔ་རྡུང་ཆུ་བ་དེ་སྡུག་ང་རེད་དེ། མ་རེད་མ་རེད་མོ་ལྟ་ཡ་ཁོ་རེ་ད་དེ་ན་ཡི་ལྟ་ནི་ཤི་མོ་རེ་རེ་ད་ཏྲེ་ཡིན་ན་ཡང་ཉི་དེ་རེ་དགོ་ལེ། ད་དེ་ན་ང་ཡང་ཉི་དགོ་སང་གི། ཏན་གྱི། ང་ཚོ་ལ་ཀ་རྒྱལ་ཡོང་རྒྱལ་ཡོང་། ཁྱེད་ཚོ་མ་ཡ་ཁྱེད་ཚོ་གཅིག་རྒྱག་ང་ཚོ་ཕོ་ཁྲོ་གི་བཟོ་དེ་ང་ཡང་འོང་རྒྱལ་མ་མཉམ་པོ་རྩེ་མ་ཡིན། འོ་རེད་འོ་རེད། རེད་འོ་ཡ། ད་སི་གེ་ཡ་ཡ། 真的，你天天没有吗？真的是。 ཨ། པོ་ཁྲུ་གི་བཟོ་ཨ་ཟེར་བ་ཞིག་ད་ཁྱོད་སུ་ས་པོ་ཁྲུ་བཟོ་གི། སུར་བཟོ་གི་དེ་གོ་ཁ་ཁྲུ་བཀྲ་ཤིས་ལ། ཁ་ཁྲུ་བཀྲ་ཤིས་ས་རེད། ཁ་ཁྲུ་བཀྲ་ཤིས་ཟེར་མོ་འབུ་ཉོ་ཅི་འདྲ་འགོ་དེ་འདྲ་ལའོ་ཧྲི་གྲོགས་གཉིས་ཟེར་རྫུས་རུང་། ཨ་ཨ་དེ་ཁ་ཁྲུ་བཀྲ་ཤིས་དེ་ཨ། ཨོ། ཡ་དུས་ཁ་ཐ་མ་ཡེ་ཚོ་ལ། ལེ་མེ་ཀྲོ་སི་ཤ་དེ་དེང་། ཏ་ལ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 ་ཏང་། ད་ཁོང་གིས་ག་ན་རྒྱུག་འགྲོ། ཁྱེད་རྒན་རྒྱ་ཡོད་ཅི་ལེན་ཡ་ད་རེ་ལེན་ས། ཁོ་ལ་པོ་ཁྲུ་ཚོ་ཡིན་འདྲ། ཁོ་ཡི་ཏང་དུ་རྒྱལ་གྱི་སེམས་མ་རེད། དངོས་གནས་དྲང་གནས་ཡ་བཀྲ་ཤིས་བདེ་ལེགས། སྨིན་གྲོལ་སྨིན་གྲོལ་རྒྱ་ག་ལ་འགྲོ་རེད་མི་ཤེས་བཙལ་མ་བྱུང་ཨ། སྨིན་གྲོལ་རྒྱ་པོ་ཁྲུ་ཚོ་ལ་སྨིན་གྲོལ་རྒྱ་ཅུང་མ་བྱུང་། ཡོད་དེ་འོ་དེ་ཁྱེད་ནོ་ཁེར་རེད། ཁོ་རོ་པོ་མ་ཚ་ལེན་ཡང་གི་མེད་གི་གང་རུང་རེད། ཁོ་ཅི་ཚོ་ལ་ཡིན། ཉེ་ས། ཅི་ཟེར་རེད་དེ་ཁྱོད་མ་ཚ་འོང་གི་མེད་གི་ནི། མ་རེད་མ་རེད། དེ་ཉིན་དེ་ཉིན་དེ། དེ་ངོ་ཤེས། ཁྱེད་རང་ཨེ་འདྲ་ཅིག་ཅིག་འཇོག་དང་ཁྱེད་ཀྱིས་ཉིན་རེ་ཉིན་རེ་ཕེབས་ཚུར་གཏོང་ངེས་དང་ངེས་དང་ཁ་ཁ་འདུག་ཨ་འཇོག་ཡ། ཨ་ཁྱེད་ཡ་ཅིག་འགའ་བཙལ་འཇོག་ཡ་མ་ན་པ། ཤི་ཤེ་ཤི་ཤེ། ཡ་ངས་ཀྱི་རྩེད་མོ་ཨན་གོ་ཡ་ད་ཤོག་ཡ་རེད། དངོས་གནས་དྲང་གནས་ཁོ། ཡ། ཡ། སྐད་སྒོ་རྒྱ་དང་། སོ་སོ་སོ་རེད་འགྲོ་ལེ་རེད་ད། 今晚演出吗？有有有。 ཨོ་ཡ་ང་ཨ་ཁུ་རྩེད་མོ་རྩེ་དེ་ནི་རྩེ་འོང་ད་རྫུ་ཤེས་མི་རྣམ་པ། ཁོ་ཡ་ཚེ་རིང་རྣམ་པ་ཚང་མ་སྙིང་མ་ཅིག་སླེབས་རོགས་བྱེད་ཡ་དགའ་རེད་སྐད་ཆ་བཤད་ཤེས་ཡོད། ཚེ་རིང་གི་རྣམ་པ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་མ་དྲིན་ལན་འཛོམས་ཚང་མ་ཨང་གི་བརྗེད་པ་རེད། ཨང་གི་བརྗེད་པ་རེད། མི་ཡི་ས་ཐག་ཨ་མ་དྲིན་ ལན་རྣམ་པ་རོགས་པ་བཟོ་རོགས་བྱེད། ཚེ་རིང་རྣམ་པ་རོགས་པ་བཟོ་ཐུབ་ན་ཆེ་རིང་རྣམ་པ་རོགས་པ་བཟོ་ཐུབ་ན་ཆེ་རོགས་བྱེད་དགའ་དགའ་ཤེས་ཤེས་དྲ། ད་རོགས་པ་བཟོ་རོགས་ཚེ་རིང་རྣམ་པ་མགྱོགས་པ་མགྱོགས་པ་མགྱོགས་པ་དགའ་ཤེས་ཤེས། ཡ་རོགས་པ་བྱེད་ན་རོགས་པ་བཟོ་ཐུབ་ན་ཚེ་རིང་རྣམ་པ་ཤེས་མི་དྲ། ཕྱོགས་ནས་རོགས་པ་བཟོ་རོགས་བྱེད་དགའ་ཤེས་ཤེས་དྲ། ཁྱེད་རྣམ་པ་ཚང་མ་གི་སྙིང་མ་ཅིག་ལས་ཁྱེད་རྣམ་པ་བཀའ་དྲིན་ཆེ། དོ་ཁུར་མེད་མི་དོ་ཁུར་གྱི་རྒྱལ་རོགས་ཀྱི་ཡ་བཀའ་དྲིན་ཆེ། ད་ཅི་དང་དེའོ་ལ། ཡ་རོགས་པ་ཡི་སོ་ཏུ་བཟང་གི་པ་ལ་ཤིང་མ་ཆ་ཅི་དྲ། རྒྱལ་པོ་དཔལ་འབྱོར་རྒྱལ་རོགས་རྒྱལ་པོ་དཔལ་འབྱོར། མི་ཡོང་རྒྱལ་དཔལ་འབྱོར་རྒྱལ་པོ་དཔལ་འབྱོར། ཡ་རམ་ཐོན་རྗེས་ཤ་མ་ཐོན་རྗེས་ཐོན་རྗེས། ང་ཐུ་ལ་ཨ་མ་མ་བུ་ང་རོ། ཡ་ཤི་ཤི་ཅི་ད་ཡི་གེ་ཤ་ཤི་ཡི་གེ་ཤ་ཤི་པང་ས་ཡི་གེ་ཤ་ཤི། ཡ་ཤི་ཤི་ཅི་ད་ནི་ད་ད་པང་ས་ཡི་གེ་ཤ་ཤི། ཨ་མ་མ་བུ་ང་རོ་ཨ་མ་ ཨ་ཡི་གེ་ཤ་ཤི་པང་ས་ཨ། ཨོ་ཁ་དྲོ། ཨོ་ཐུགས་རྗེ་ཆེ། མི་རེ་རེ་གི་སྙིང་མ་རེ་རྒྱག་རོགས་ཆོག་ཞིག་མི་རྣམ་པ་མི་རེ་རེ་གི་སྙིང་མ་རེ་རེ། སེ་ཅི་ལ་འདོད་ཅོ་དང་གི་ནང་ཁུ་ནི་ཚོ་ལ། ཡ་དུས་ལ་སོང་གི་མ་འགྲོ་ང་རོ་ཕ་ཡུལ་དྲིན་ཤོག་ལ། ཡ་དུས་ལ་སོང་གི་མ་འགྲོ་ང་རོ་ཕ་ཡུལ་དྲིན་ཤོག་ལ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ཨ་མ་དྲིན་དེ་ཆི་འདྲ་འདྲ་དེ་འུ་དྲག་ཞིག་མི་རྣམ་པ་ཤ། ཁ་དྲོ་ཁ་དྲོ་ཐུགས་རྗེ་ཆེ། ད་གར་ཤ་ཆུར་ཁུ་བའི་ཨ་མ་ཆུང་ནས་ནོ་ཞོ་ཡ་སུ།